ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་ང་ཚོ་བོད་ཆུ་སྟག་ལོ་སྤྱི་ལོ་2022ལོའི་བོད་ཟླ་9པའི་གི་བོད་ཚེས་22འཆར་ལ་ཉེ་བ་འོ་དེ་འདྲ་ཞིག་རེད། དེ་ཚང་མས་མཁྱེན་གསལ་ལྟར་དུ་བོད་ཟླ་9པའི་གི་བོད་ཚེས་22ལྟ་བུ་ཡིན་ན། ང་རང་ཚོའི་གི་དེ་ནས་ད་ནང་པ་སངས་རྒྱས་པའི་གི་སྟོན་པ་ཐུགས་རྗེ་ཅན་སངས་རྒྱས་ཤཱཀྱ་ཐུབ་པ་འདི་ཉིད་གང་ལྟར་ཅིག་གི་ཨ་ནི་ལྷ་ལས་བབས་པའི་གི་ཨ་ནི་མཛད་པ་ལྷ་བབས་དུས་ཆེན་འོ་དེ་འདྲ་ཅིག་རེད། དེ་ནས་སྤྱིར་ང་ཚོ་ད་སངས་རྒྱས་ཀྱི་ཨ་ནི་མཛད་པ་ལ་མཚོན་པ་ཡིན་ན་གང་ལྟར་ཅིག་གི་གདུལ་བྱ་ཐུན་མོང་དང་ཐུན་མོང་མ་ཡིན་པའི་གི་ད་དོན་དུ་གང་ལྟར་ཅིག་གི་མཛད་པ་མཐའ་ཡས་པ་ཅིག་ཡོད་པ་འོ་དེ་འདྲ་ཅིག་རེད། དེ་ང་རང་ཚོ་ད་གདུལ་བྱ་ཐུན་མོང་གི་ངོར་བྱས་པ་ཡིན་ན་གང་ལྟར་ཅིག་དེ་ནས་མཆོག་གི་སྤྲུལ་སྐུ་གི་མཛད་པ་12གསུང་ཡས་དང་། ད་དེ་བཞིན་དུ་གང་ལྟར་ཅིག་གི་དེ་ནས་ཡང་གདུལ་བྱ་དམིགས་བསལ་བ་རེ་རེ་གི་ཆེད་དུ་ཡང་གང་ལྟར་ཅིག་དེ་ནས་མཛད་ཚུལ་སྣ་ཚོགས་པ་ཅིག་བཞེས་ཡོད་པ་འདི་འདྲ་ཅིག་རེད། དེ་ང་ཚོ་དགུ་པ་ལྷ་བབས་དུས་ཆེན་ལྟ་བུ་ལ་བསམ་བློ་བཏང་ཡིན་ན་ད་ཁོང་རང་གི་ཡུམ་དང་འབྲེལ་བའི་ང་ཚོ་དམིགས་བསལ་གྱི་མཛད་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་སྤྱིར་ང་ཚོ་ད་ལོ་འཁོར་གཅིག་གི་ནང་ལོགས་ལ་སྟོན་པའི་མཛད་པ་དང་འབྲེལ་བའི་དུས་ཆེན་ཆེན་པོ་ཁག་བཞི་ཙམ་ཅིག་ང་ཚོ་ད་སྲུང་བརྩི་འདུག་བྱས་ནས་ཞུ་གི་ཡོད་རེད། དཔེར་ན་བོད་ཟླ་དང་པོ་ལྟ་བུ་ཡིན་ན་ཆོ་འཕྲུལ་དུས་ཆེན་ཟེར་ནས་མུ་སྟེགས་པའི་སྟོན་པ་དེ་དྲུག་ཆོ་འཕྲུལ་ཆེན་པོའི་སྒོ་ནས་བསྡུ་བའི་གི་ཨ་ནི་དུས་ཆེན། དེ་ནས་བོད་ཟླ་བཞི་པ་སྐུ་བལྟམས་པ་དང་སངས་རྒྱས་པ་དང་སྐུ་མྱ་ངན་ལས་འདས་པའི་གི་ཨ་ནི་དུས་ཆེན། དེ་ནས་བོད་ཟླ་དྲུག་པ། ད་ང་ཚོ་དྲུག་པ་ཚེས་གཅིག་དེ་ང་ཚོ་ཆོས་ཀྱི་འཁོར་ལོ་བསྐོར་ཡས་ཀྱི་ཨ་ནི་དུས་ཆེན་རེད་པ། ཆོས་འཁོར་དུས་ཆེན། དེ་ནས་བོད་ཟླ་ད་དགུ་པ་འདི་ལ་དེ་ང་ཚོ་ད་སྟོན་པ་ལྷ་ལས་བབས་པའི་ཨ་ནི་དུས་ཆེན་ཟེར་ནས་དེ་ང་ཚོ་དུས་ཆེན་ཁག་བཞི་ཙམ་འདུག་བྱས་ནས་ཡོང་གི་ཡོད་རེད། འོ་ད་དེ་འདྲ་ཡིན་དུས་ད་དེ་ནས་མར་གང་ཞུ་དགོས་རེད། ལྷ་བབས་དུས་ཆེན་གྱི་ལོ་རྒྱུས་ཟེར་ནའང་འདྲ། ཡང་ན་ལྷ་བབས་དུས་ཆེན་དང་འབྲེལ་བའི་སྒོ་ནས་དེ་ནས་སངས་རྒྱས་ཀྱི་ཨ་ནི་མཛད་པ་དང་། ད་ཅིག་གི་རྣམ་ཐར་མདོར་བསྡུས་པ་ཅིག་ཞུ་བསམ་པ་འོ་དེ་འདྲ་ཅིག་བྱུང་སོང་། ད་འདི་ཡང་གང་ལྟར་ཅིག་ང་ཚོ་ད་ཅིག་གང་ཟེར་རེད། དོན་ཚན་གསུམ་དུ་མར་བགོས་ནས་མར་ཞུས་པ་ཡིན་ན། ད་དང་པོ་འདི་ལ་ང་ཚོ་སྟོན་པ་འཛམ་བུ་གླིང་འདིར་བལྟམས་པའི་གི་ཨ་ནི་དུས་ཚིགས་དང་། དེ་ནས་ད་སྟོན་པའི་གི་རིགས་རུས་གང་ཡིན་མིན། ད་གཉིས་པ་འདི་ལ་གང་ལྟར་ཅིག་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཞིང་སངས་རྒྱས་ཚུལ། དེ་ནས་མཐའ་མ་དེ་ལ་ད་ང་ཚོ་ལྷ་བབས་དུས་ཆེན་གྱི་ལོ་རྒྱུས་དངོས་དང་། དེ་ལ་ང་ཚོ་རྗེས་དྲན་ཇི་ལྟར་ཞུ་ཚུལ་གྱི་ད་རིམ་པ་བྱས་ས་ད། ད་ཚིག་གསུམ་གྱི་སྒོ་ནས་མར་ད་མདོར་བསྡུས་མདོར་བསྡུས་ཅིག་ཞུ་ཡས་ཡིན། འོ་དེ་ནས་ད་སྟོན་པ་ཐུགས་རྗེ་ཅན་འདི་ཉིད་ང་ཚོ་ལྷོ་རྒྱ་འཛམ་བུ་གླིང་དུ་ད་བྱོན་པ་ཟེར་ནའང་འདྲ། སྐུ་བལྟམས་པའི་གི་ད་དུས་ཚིགས་འདྲ་པོ་འདི་ག་འདྲ་ཅིག་རེད་ཟེར་ན། སྤྱི་ལོའི་སྔོན་གྱི་ལོ་623གྱི་གང་ལྟར་ཅིག་གི་དེ་ནས་དུས་ལ། རྒྱ་གར་འཕགས་པའི་ཡུལ་གྱི་གང་ལྟར་ཅིག་གྲོང་ཁྱེར་ཨ་ནི་སེར་སྐྱ་ཞེས་བྱ་བ་འོ་དེ་ཉིད་དུ་གང་ལྟར་ཅིག་སྐུ་བལྟམས་པ་འོ་དེ་འདྲ་ཅིག་རེད། འོ་ད་སྐབས་དེ་དུས་ཀྱི་རྒྱ་གར་ཡུལ་སྤྱིའི་གི་གནས་སྟངས་འདི་ད་ག་འདྲ་ཅིག་རེད་ཟེར་ན། སྤྱིར་ང་ཚོ་ད་འགྲོ་བ་མིའི་གི་ལོ་རྒྱུས་བཤད་པའི་སྐབས་སུ་དེ་ནི་གནའ་རབས་ཀྱི་ལོ་རྒྱུས་དང་། དེ་ནས་ཉེ་རབས་ཀྱི་ལོ་རྒྱུས། དེང་རབས་ཀྱི་ལོ་རྒྱུས་བྱས་ནས་རྣམ་པ་གསུམ་དུ་བྱས་ནས་དེ་འདྲ་བྱས་ནས་བཤད་ཀྱི་འདུག་ག། དེ་ནང་བཞིན་བྱས་ནས་ང་ཚོ་རྒྱ་གར་གྱི་ཡུལ་ལ་ཡིན་ན་ཡང་གང་ལྟར་ཅིག་གི་གནའ་རབས་དང་ཨ་ནི་ཉེ་རབས་དང་དེང་རབས། ད་རྣམ་པ་གསུམ་དུ་བྱས་ནས་གང་ལྟར་ཅིག་གི་བཤད་ཀྱི་ཡོད་རེད། ཡིན་དུས་ཙང་ནས་གང་ལྟར་ཅིག་གི་ད་དུས་དེ་དང་དེའི་གནས་སྐབས་ཀྱི་ད་ང་ཚོ་སྤྱི་ཚོགས་ཀྱི་ཨ་ནི་འཚོ་བའི་གནས་བབ་ཡིན་ནའང་འདྲ། རིག་གནས་ཀྱི་ང་ཚོ་འཕེལ་རིམ་ཡིན་ནའང་འདྲ། དེ་བཞིན་དུ་གང་ལྟར་ཅིག་གི་ཨ་ནི་ཆོས་དང་སྲིད་ལུགས་གཉིས་ཀྱི་གང་ལྟར་ཅིག་དར་རྒུད་ཀྱི་ད་འགྱུར་ལྡོག་ཡིན་ནའང་འདྲ། འོ་ད་གང་ལྟར་ཅིག་སྣ་ཚོགས་པ་ཅིག་དེ་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་ད་སྟོན་པ་ཐུགས་རྗེ་ཅན་རྒྱ་གར་འཕགས་པའི་ཡུལ་དུ་སྐུ་བལྟམས་ཤིང་གང་ལྟར་ཅིག་སྐུ་འཚོ་ཞིང་བཞུགས་པའི་གི་ད་དུས་སྐབས་འདྲ་པོ་ཡིན་ན། རྒྱ་གར་དེ་ད་དུས་རབས་གང་གི་གང་ལྟར་ཅིག་ཁོངས་སུ་གཏོགས་ཡོད་རེད་ཟེར་ན། གནའ་རབས་ཀྱི་དུས་རབས་ཀྱི་ཨ་ནི་ཁོངས་སུ་གཏོགས་ཡོད་པ་དེ་འདྲ་ཞིག་རེད། ད་དེ་ཡིན་དུས་ཙང་ནས་སྐབས་དེ་དུས་རྒྱ་གར་གྱི་ཡུལ་དེ་ད་གཅིག་གྱུར་གྱི་རྒྱལ་ཁབ་ཅིག་ཆགས་ཐུབ་ཡོད་མ་རེད། མེད་དུས་ཙང་ནས་ག་ལ་ད་རྒྱལ་ཕྲན་སིལ་མའི་གི་གང་ལྟར་ཅིག་དུས་རབས་འདྲ་པོ་འོ་དེ་འདྲ་ཞིག་རེད། དེ་ཡིན་དུས་དེ་དུས་ད་ང་ཚོ་རྒྱ་གར་འདི་ལ་ཡུལ་འཁོར་ཆེན་པོ་16དང་ཨ་ནི་ཡུལ་ཕྲན་ད་ཅིག་སྟོང་གི་རྣམ་པ་འདྲ་པོ་འོ་དེ་འདྲ་ཅིག་ཆགས་ཡོད་རེད། ད་ང་ཚོ་ཡུལ་འཁོར་དེ་ཚོ་ལ་ཆ་མཚོན་པ་ཡིན་ན་དེ་ནི་ཡུལ་ཨང་ག་ད་ད་ཟེར་འདྲ་པོ་དང་མ་ག་དྷ་དང་དེ་ནས་བྲི་ཙི་དང་ཀ་ཤི་དང་གན་དྷ་ར། ཀོ་ས་ལ་ལ་སོགས་པའི་འོ་ད་དེ་འདྲའི་ང་ཚོ་ཡུལ་འཁོར་16ཡོད་པ། ད་ཡུལ་འཁོར་དེ་ཚོ་ལ་ཡང་གང་ལྟར་ཅིག་གི་ཁོ་རང་ནང་གསེས་ཀྱི་ད་འོ་ད་ནང་གསེས་ལ་གང་ལྟར་ཅིག་ཡང་གྲོང་ཁྱེར་ ད་འགའ་ཤས་ལ་ད་གྲོང་ཁྱེར་གཅིག་མ་གཏོགས་མི་འདུག་འགའ་ཤས་ལ་གྲོང་ཁྱེར་གཉིས་དང་གསུམ་བཞི་ལ་སོགས་པ། དེ་ནས་གང་ལྟར་ཅིག་སྣ་ཚོགས་པ་ཞིག་དེ་འདྲ་རེད་འདུག་དཔེ་ཆ་མཚོན་པ་ཡིན་ན་ང་ཚོ་ཡུལ་ཨང་ག་ད་ལ་གྲོང་ཁྱེར་གཅིག་མ་གཏོགས་མི་འདུག་ཙམ་པ་ཀའི་གྲོང་ཁྱེར་རེད། གྲོང་ཁྱེར་དེ་ད་རྒྱལ་པོ་ཡིན་ན་སྐབས་དེ་དུས་རྒྱལ་པོ་གཟུགས་ཅན་སྙིང་པོ་འོ་དེ་འདྲ་ཆགས་ཀྱི་རེད་པ། དེ་ནས་མ་ག་དྷ་ལ་ཡང་གང་ལྟར་ཅིག་གི་རྒྱལ་པོའི་ཁབ་ཀྱི་གྲོང་ཁྱེར་དེ་མ་གཏོགས་མི་འདུག་དྲི་ཟའི་ཡུལ་ལ་ད་གྲོང་ཁྱེར་གཉིས་འོ་དེ་འདྲ་ཅིག་འདུག་ཡངས་པ་ཅན་གྱི་གྲོང་ཁྱེར་དང་གང་ལྟར་ཅིག་དེ་ནས་ལུས་འཕགས་ཀྱི་གྲོང་ཁྱེར་རེད། འོ་དེ་འདྲ་ཅིག་འདུག་དེ་ནས་ད་ང་ཚོ་ཀོ་ས་ལའི་ཡུལ་ལྟ་བུ་ལ་མཚོན་པ་ཡིན་ན་ད་གྲོང་ཁྱེར་བཞི་འོ་དེ་འདྲ་འདུག་ག་པི་ཙི་ཏའི་གྲོང་ཁྱེར་དང་ཨ་ནི་གནས་བཅས་ཀྱི་གྲོང་ཁྱེར། མཉན་ཡོད་ཀྱི་གྲོང་ཁྱེར། དེ་ནས་སེར་སྐྱའི་གྲོང་ཁྱེར་ཟེར་ནས་གྲོང་ཁྱེར་བཞི་གི་ཨ་ནི་བདག་ཉིད་ཅན་འོ་ད་དེ་འདྲ་ཞིག་རེད། འོ་ད་དེ་འདྲ་ཡིན་ན་ད་སྟོན་པ་ཐུགས་རྗེ་ཅན་གྱི་འཁྲུངས་ཡུལ་ངོ་མ་དེ་ད་ག་གི་རེད་ཟེར་ཡོང་དུས་ང་ཚོ་ཡུལ་འཁོར་ཆེན་པོ་16་ནང་གི་ཀོ་ས་ལའི་གི་ཡུལ་འཁོར་དེ་རེད། ད་འདི་ལ་གང་ལྟར་ཅིག་གྲོང་ཁྱེར་བཞི་ཡོད་པའི་ནང་གི་ད་སེར་སྐྱའི་གྲོང་ཁྱེར། སེར་སྐྱའི་གྲོང་ཁྱེར་དེ་དེ་ཡབ་ཟས་གཙང་མ་དང་ཡུམ་སྒྱུ་འཕྲུལ་ལྷ་མཛེས་མ་གཉིས་ཀྱི་ད་སྲས་སུ། ད་སྤྱི་ལོའི་སྔོན་གྱི་ལོ་623་ལ་ད་སྐུ་དངོས་སུ་བལྟམས་པ་འོ་དེ་འདྲ་ཞིག་རེད། དེ་དུས་ད་ང་ཚོ་ད་ལོ་ལ་ཆ་མཚོན་པ་ཡིན་ན་ད་2022་ཀྱི་ལ་སླེབས་ཡོད་རེད་པ། དེ་ཡིན་དུས་ཙང་ནས་ད་ད་ལྟའི་བར་དུ་བྱས་པ་ཡིན་ན། སྟོན་པ་འཁྲུངས་ནས་ད་ལོ་2645་སོང་ཡོད་པ་འོ་དེ་འདྲ་ཅིག་རེད། ད་དེ་ཡང་ང་ཚོ་ལྷོ་རྒྱུད་གནས་བརྟན་སྡེ་པའི་གི་དེ་སྟོན་པའི་འཁྲུངས་ལོ་བརྩི་ཚུལ་ལྟར་དུ་བྱས་ནས་བཤད་ཀྱི་ཡོད་རེད། འོ་ད་འདི་ནས་མར་ད་ང་ཚོ་ག་རེ་བཤད་དགོས་པ་རེད་ཟེར་ན། ང་ཚོ་ཡ་གི་དོན་ཚན་གསུམ་ཡོད་པའི་ནང་གི་ད་དང་པོ་དེ་རེད། སྟོན་པ་འཛམ་བུ་གླིང་འདིར་བལྟམས་པའི་གི་དུས་ཚིགས་དང་། དེ་ནས་གང་ལྟར་ཅིག་སྟོན་པའི་གི་རིགས་རུས་ཆོ་འབྲང་ལ་སོགས་པ་གང་ཡིན་མིན་གྱི་སྐོར་འོ་དེ་བཤད་པའི་སྐབས་རེད་པ། ད་དེ་ཡིན་དུས་ཙང་ནས་ད་སྟོན་པ་ཐུགས་རྗེ་ཅན་དེ་ཉིད་འཛམ་བུ་གླིང་དུ་གང་ལྟར་ཅིག་སྐུ་མ་བལྟམས་པའི་གི་སྔ་རོལ་དུ་གང་དུ་སྐྱེ་བ་བཞེས་ཡོད་རེད་ཟེར་ན། དེ་ནས་ང་ཚོ་དགའ་ལྡན་གྱི་ལྷའི་གནས་སུ་ལྷའི་བུ་དམ་པ་ཏོག་དཀར་ཞེས་བྱ་བ་འོ་ད་དེ་ཉིད་དུ་གང་ལྟར་ཅིག་གི་ནི་སྐྱེ་བ་བཞེས་ཡོད་པ་རེད། སྐབས་དེ་དུས་ད་སྐྱེ་བ་གཅིག་ཐོགས་ཀྱི་བྱང་ཆུབ་སེམས་དཔའ་ཟེར་རེད། དེ་དུས་གང་ལྟར་ཅིག་དེ་ནས་ཁོང་གང་ལྟར་ཅིག་དགའ་ལྡན་གྱི་ལྷ་རྣམས་ཀྱིས་གང་ལྟར་ཅིག་དེ་ནས་འགྲོ་བའི་དོན་མཛད་ནས་བཞུགས་ཡོད་པ་འོ་ད་དེ་འདྲ་ཅིག་སྐབས་རེད། འོ་ད་དེའི་མཚམས་ནས་ད་ང་ཚོ་ད་སངས་རྒྱས་ཀྱི་མཛད་པ་དང་འབྲེལ་བའི་སྒོ་ནས་དེ་ནས་ལོ་རྒྱུས་རྣམ་ཐར་མདོར་བསྡུས་ཅིག་བཤད་པ་ཡིན་ན་ང་རང་ཚོ་སངས་རྒྱས་ཀྱི་དེ་ནས་ད་རྣམ་ཐར་དེ་ཚོ་ལ་ད་ཕྱོགས་ཙམ་གྱིས་གང་ལྟར་ཅིག་ད་གོ་བ་ལོན་ཡས་ལ་ཕན་ཐོགས་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་ཡང་གང་ལྟར་ཅིག་ཡང་མཆོག་གི་སྤྲུལ་སྐུ་གི་མཛད་པ་དང་འབྲེལ་བའི་སྒོ་ནས་ཞུས་ན། ད་ང་ཚོ་མཆོག་གི་སྤྲུལ་སྐུའི་མཛད་པ་དེ་ལ་མཛད་པ་12་ཡོད་རེད་པ། དགའ་ལྡན་གྱི་གནས་ནས་འཕོ་བ་ནས་བཟུང་སྟེ་མྱ་ངན་ལས་འདས་པའི་མཛད་པའི་བར་12་རེད། ད་དེ་ཡང་གང་ལྟར་ཅིག་རྒྱལ་ཚབ་བྱམས་པ་མགོན་པོའི་རྒྱུད་བླ་མ་ལས། དེ་ནས་སྐྱེ་བ་མངོན་པར་སྐྱེ་བ་དང་། དགའ་ལྡན་གནས་ནས་འཕོ་བ་དང་། ལྷུམས་སུ་ཞུགས་དང་བལྟམས་པ་དང་། བཟོ་ཡི་གནས་ལ་མཁས་པ་དང་། བཙུན་མོའི་འཁོར་གྱིས་རོལ་བ་དང་། ངེས་འབྱུང་དཀའ་བ་སྤྱད་པ་དང་། བྱང་ཆུབ་སྙིང་པོར་གཤེགས་པ་དང་། བདུད་སྡེ་བཅོམ་དང་རྫོགས་པར་ནི། བྱང་ཆུབ་ཆོས་ཀྱི་འཁོར་ལོ་དང་། མྱ་ངན་འདས་པར་གཤེགས་མཛད་རྣམས། ཡོངས་སུ་མ་དག་ཞིང་རྣམས་སུ། སྲིད་པས་ཇི་སྲིད་གནས་པར་སྟོན་བྱས་ནས། འོ་ད་དེ་འདྲ་བྱས་ནས་གསུངས་པ་རེད། ད་དེའི་སྐོར་ནས་ད་ང་ཚོ་མར་མདོར་བསྡུས་མདོར་བསྡུས་ཅིག་ཞུས་ན། འོ་ད་ད་ལྟ་ང་ཚོ་རྒྱུད་བླ་མའི་གི་ད་ད་ལྟ་ཚིག་དང་པོ་འདི་ལ་སྐྱེ་བ་མངོན་པར་སྐྱེ་བ་དང་ཟེར། ད་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་དགའ་ལྡན་གྱི་གནས་སུ་གང་ལྟར་ཅིག་དེ་ནས་ལྷའི་བུ་དམ་པ་ཏོག་དཀར་གྱི་སྐྱེ་བ་བཞེས་པའི་གི་སྐབས་དེ་བསྟན་གྱི་ཡོད་རེད། ད་དེ་དུས་ཙམ་ནས་སྐྱེ་བ་གཅིག་ཐོགས་ཀྱི་བྱང་ཆུབ་སེམས་དཔའ་ཡིན་ཟེར་ནས་དེ་གསུངས་པ་རེད། ད་སངས་རྒྱས་པ་ལ་སྐྱེ་བ་གཅིག་གིས་ཆོད་ཡོད་པ། ད་དགའ་ལྡན་གྱི་གནས་ནས་གང་ལྟར་ཅིག་ད་ཚེ་འཕོས་ཡོང་དུས་ཙམ་ནས་དེ་འདིའི་སྐྱེ་བ་རྗེས་མ་དེ་ལ་གང་ལྟར་ཅིག་དེ་ནས་སངས་རྒྱས་བྱས་འགྲོ་བ་མཐའ་ཡས་པ་ཅིག་གི་ཨ་ནི་དོན་མཛད་རྒྱུ་ཡིན་པ། འོ་ད་འདི་བསྟན་གྱི་རེད། དེ་ཡིན་དུས་ཙམ་ནས་ད་ལྟ་སྐྱེ་བ་མངོན་པར་སྐྱེ་བ་དང་ཟེར། ད་འདི་མཛད་པ་12་ཀྱི་ད་གོང་དུ་མ་རེད། ད་མཛད་པ་12་ཀྱི་དང་པོ་འདི་ག་རེ་ཟེར་ན་ང་ཚོ་དགའ་ལྡན་གནས་ནས་འཕོ་བ་དང་གསུངས་ཡས། འོ་ད་འདི་རེད། འོ་ད་མཛད་པ་12་ཀྱི་ད་དང་པོ་འདི་ང་ཚོ་དགའ་ལྡན་གནས་ནས་འཕོ་བ་དང་ཟེར། འདི་རེད། ད་འདི་ང་ཚོ་ལྷའི་བུ་དམ་པ་ཏོག་དཀར་ཞེས་བྱ་བ་འདི་ཉིད་དེ། དེ་ཉིད་ཀྱི་ད་སྐུ་ཚེ་དེ་འཕོ་དགོས་པ་རེད། ད་འཕོ་ས་དེ་གང་ལ་འཕོ་དགོས་པ་རེད་ཟེར་དུས་ཙམ་ནས་འཛམ་བུ་གླིང་དུ་གང་ལ་འཕོ་དགོས་ཡོད་རེད་པ། ད་འདི་ཡང་གང་ལྟར་ཅིག་དུས་མ་ཡིན་པ་ལ་འཕོ་བ་མ་ཡིན་པ་བྱས་ནས་ད་འཛམ་བུ་གླིང་གི་ད་འགྲོ་བ་སེམས་ཅན་རྣམས་ད་འདུལ་བའི་དུས་ལ་གང་ལྟར་ཅིག་བབ་པར་དགོངས་བྱས་ཨ་ནི་འཕོ་གི་ཡོད་རེད། ད་འདི་ཡང་གང་ལྟར་ཅིག་གཟིགས་པ་ལྔ་དང་ལྡན་པའི་སྒོ་ནས་གང་ལྟར་ཅིག་དེ་ནི་འཕོ་བ། འོ་ད་དེ་འདྲ་ཅིག་ཆགས་ཀྱི་རེད། ད་གཟིགས་པ་ལྔ་ཟེར་ན་ང་རང་ཚོ་ཨ་ནི་ཡུལ་ལ་གཟིགས་པ། དེ་ནས་རིགས་ལ་གཟིགས་པ། རྒྱུད་ལ་གཟིགས་པ། ཡུམ་ལ་གཟིགས་པ། དུས་ལ་གཟིགས་པ་བྱས་ནས་གཟིགས་པ་ལྔ་དེ་འདྲ་ཅིག་རེད་འདུག་ག་ད་ ད་ང་ཚོ་ཡུལ་ད་ལྟ་ཡིན་ན་ང་ཚོ་ཡུལ་གང་འདྲ་ཅིག་གི་ཨ་ནི་རྒྱ་གར་དེ་ནས་སེར་སྐྱའི་གི་ཨ་ནི་ཡུལ། རྒྱ་གར་སེར་སྐྱའི་ཡུལ་འདྲ་འདྲ་ཡིན་ན་ང་ཚོ་ད་འཛམ་བུ་གླིང་གི་ཡུལ་དབུས་འདྲ་པོ་དེ་ཆགས་ཡོད་རེད་གསུང་གི་འདུག་ག། དེའི་རྒྱུ་མཚན་གྱིས་གང་འདྲ་ཅིག་གི་ཨ་ནི་ཡུལ་སེར་སྐྱའི་ཡུལ་ལ་གཟིགས། དེ་ནས་རིགས་འདྲ་འདྲ་ཡིན་ན་ང་ཚོ་ད་ཅིག་རྒྱ་གར་ལ་སྐབས་དུས་ཚོད་ནས་ད་རིགས་རུས་ཀྱི་ཨ་ནི་དམན་ཕྱོགས་ཀྱི་ད་ཅིག་ལྟ་ཚུལ་དེ་ཧ་ལས་པའི་གི་ད་ཤུགས་ཆེན་པོ་འོ་དེ་འདྲ་ཅིག་རེད་ཡོད་རེད། དེ་ཡིན་དུས་ད་རིགས་དེ་ལ་ང་ཚོ་རྒྱལ་རིགས་དང་ཨ་ནི་བྲམ་ཟེའི་རིགས་དང་དེ་ནས་རྗེ་རིགས་དང་དམངས་རིགས་ཟེར་བྱས་ནས་རིགས་བཞི་འོ་དེ་འདྲ་རེད། ད་རིགས་བཞི་པོ་དེའི་ནང་ལོགས་ནས་ད་རིགས་མཆོག་ཏུ་གྱུར་པ་དེ་ད་ང་ཚོ་རྒྱལ་རིགས་དང་ཨ་ནི་བྲམ་ཟེའི་རིགས་འོ་ད་དེ་གཉིས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་ག་ལ་རིགས་དེ་ང་ཚོ་རྒྱལ་པོའི་རིགས་ལ་གཟིགས་པ་འོ་དེ་འདྲ་ཅིག་རེད། ད་རྒྱུད་ཡིན་ན་ང་ཚོ་ད་ཤཱཀྱའི་རྒྱུད་བུ་རམ་ཤིང་པའི་གི་ཨ་ནི་ད་ང་ཚོ་ཤཱཀྱའི་གི་ཨ་ནི་ད་རྒྱུད་འོ་ད་འདི་ལ་གཟིགས་པ་དེ་འདྲ་ཅིག་རེད། དེ་ནས་ད་ཡུམ་ཡིན་ན་ག་འདྲ་ཅིག་ད་ང་ཚོ་བུད་མེད་ཀྱི་དེ་ནས་འཕགས་པའི་བུད་མེད་ཀྱི་ག་འདྲ་ཅིག་སྐྱོན་ཐམས་ཅད་དང་ཨ་ནི་བྲལ་ཡོད་པ། དཔེར་ན་ང་ཚོ་ད་གཡོ་སྒྱུ་ལ་སོགས་པའི་གི་ཨ་ནི་སྐྱོན་ཐམས་ཅད་དང་བྲལ་ཡོད་པ། མ་ཟད་པའི་ག་འདྲ་ཅིག་སྔོན་གྱི་སྨོན་ལམ་བཏབ་པའི་གི་དེ་ནི་ད་ག་འདྲ་ཅིག་ཡུམ་སྒྱུ་འཕྲུལ་ལྷ་མཛེས་མ་ལ་གཟིགས་པ་འོ་ད་དེ་འདྲ་ཅིག་རེད། ད་དུས་འདྲ་བ་ཡིན་ན་ང་ཚོ་དུས་ཚོད་སྙིགས་མ་ལྔ་བདོ་བའི་གི་ཨ་ནི་དུས་ལ་གཟིགས་པ་འོ་དེ་འདྲ་ཅིག་རེད། ད་ང་ཚོ་སྙིང་རྗེ་ཆེན་པོས་རྩོད་ལྡན་སྙིགས་མའི་དུས། བཟུང་ནས་སྨོན་ལམ་ཆེན་པོ་500་བཏབ། པད་དཀར་ལྟར་བསྔགས་མཚན་ཐོས་ཕྱིར་མི་ལྡོག། སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན་བྱས་ནས་འོ། ད་དུས་དེ་འདྲ་ཅིག་ལ་གཟིགས་ཡོད་པ་འོ་འདུག་སེ་རེད། ད་གཟིགས་པ་ལྔ་དང་ལྡན་པའི་སྒོ་ནས་དེ་ནི་ང་ཚོ་ད་དགའ་ལྡན་ནས་ནི་མར་འཕོ་བ་རེད་ཟེར་བྱས་ནས་ད་ང་ཚོ་དེ་མཛད་པ་དང་པོ་དེ་རེད། འོ་ད་ང་ཚོ་མཛད་པ་གཉིས་པ་དེ་ད་ལྷུམས་སུ་ཞུགས་པའི་གི་མཛད་པ་འོ་དེ་འདྲ་ཅིག་རེད། ད་སུའི་གི་ལྷུམས་སུ་ཞུགས་པ་རེད་ཟེར་ན་ད་ང་ཚོ་ཡུམ་སྒྱུ་འཕྲུལ་ལྷ་མཛེས་མའི་གི་ཨ་ནི་ལྷུམས་སུ་ཞུགས་པ་རེད། འོ་ད་དེ་ཟེར་ཡོད་རེད་པ། ད་དེ་ཡིན་དུས་ཙ་ནས་ང་ཚོ་མཚམས་འདི་ནས་ད་སྟོན་པ་ཐུགས་རྗེ་ཅན་གྱི་དེ་ནས་ད་ཡབ་དང་ཡུམ་གཉིས་ཀྱི་ད་རིགས་རུས་ཆོ་འབྲང་གི་ད་ལོ་རྒྱུས་མདོར་བསྡུས་ཅིག་གང་འདྲ་ཅིག་དེ་ནས་ཞུ་དགོས་ཡོད་རེད། ད་ཡབ་འདྲ་འདྲ་ཡིན་ན་ཡབ་རྒྱལ་པོ་ཟས་གཙང་མ་འོ་དེ་གཉིས་རེད། ད་དེ་གཉིས་ད་སེར་སྐྱའི་གྲོང་ཁྱེར་གྱི་ད་གང་འདྲ་ཅིག་ཨ་ནི་རྒྱལ་ཁྲི་ལ་འཁོད་ཡོད་པ་འོ་ད་གང་འདྲ་ཅིག་དེ་འདྲ་ཅིག་རེད། ད་ང་ཚོ་སྐབས་དུས་ཙ་ནས་ཅིག་ཁོང་ད་རྒྱལ་པོ་རེད་ཟེར་དུས་ཙ་ནས་རྒྱ་གར་ཡུལ་སྤྱིའི་རྒྱལ་པོ་འདྲ་པོ་དེ་འདྲའི་གང་མ་རེད། ད་ང་ཚོ་ད་ལྟ་ཀོ་ས་ལའི་གི་ཡུལ་སྐོར་གཅིག་ལ་ཡང་གང་འདྲ་ཅིག་གྲོང་ཁྱེར་ཆེན་པོ་བཞི་འདུག་ག། ད་གྲོང་ཁྱེར་སོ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 ་ལ་ཡང་གང་འདྲ་ཅིག་དེ་ནས་རྒྱལ་པོ་རེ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 ་ཡོད་པ་འོ་དེ་འདྲ་ཅིག་རེད། ད་དེའི་ནང་གི་ང་ཚོ་སེར་སྐྱའི་གྲོང་ཁྱེར་གྱི་ཨ་ནི་ད་རྒྱལ་ཁྲི་འཛིན་མཁན་ཡིན་པ་འོ་ད་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ནས་ད་ཡབ་ཟས་གཙང་མ་དེའི་གི་ད་ཡབ་དེ་སུ་རེད་ཟེར་ན་ད་རྒྱལ་པོ་སེང་གེ་འགྲམ་ཞུ་མཁན་ཅིག་འདུག་ག། འོ་དེ་བྱས་ཁོང་རང་ཡབ་དེ་རྒྱལ་པོ་སེང་གེ་འགྲམ་དེའི་ཡབ་དེ་ལ་ཤཱཀྱ་ཞུ་ལྡན་ཟེར་བྱས་ནས་འོ་དེ་འདྲས་གསུང་གི་འདུག་ག། ད་ཤཱཀྱ་ཞུ་ལྡན་དེ་སྟོན་པ་ཐུགས་རྗེ་ཅན་གྱི་ད་ཡང་མེས་འདྲ་པོ་ཅིག་ད་ཆགས་ཀྱི་རེད། འོ་ད་ཤཱཀྱ་ཞུ་ལྡན་གྱི་ད་སྲས་དེ་རྒྱལ་པོ་སེང་གེ་འགྲམ། རྒྱལ་པོ་སེང་གེ་འགྲམ་དེ་ལ་ད་སྲས་བཞི་ཡོད་རེད། ཡབ་རྒྱལ་པོ་ཟས་གཙང་མ་དང་གཅིག། ཟས་དཀར་དང་གཉིས། བྲེ་བོ་ཟས་དང་གསུམ། མཚམས་མེད་ཟས་དང་བཞི། འོ་ད་དེ་འདྲས་ང་ཚོ་བུ་སྤུན་ཀྱག་རྒན་གཞོན་འོ་ད་དེ་འདྲས་ཆགས་ཀྱི་རེད་པ། ད་ཡིན་ན་ཡང་གང་ལྟར་ཅིག་སྟོན་པ་ཐུགས་རྗེ་ཅན་གྱི་ད་ཡབ་དེ་ཡབ་རྒྱལ་པོ་ཟས་གཙང་མ་ཡིན་པ། དེ་འདྲས་ཅིག་རེད། དེ་ནས་ད་ང་ཚོ་སེར་སྐྱའི་གྲོང་ཁྱེར་ནས་བར་ཐག་ལེ་བ་20་ཙམ་ཅིག་གི་ད་མཚམས་ན་ད་གང་ལྟར་ཅིག་ང་ཚོ་ལྷས་ལྡན་གྲོང་ཁྱེར་ཟེར་ད་དེ་ཡོད་རེད། ད་ལྷས་ལྡན་གྲོང་ཁྱེར་དེ་གི་དེ་ནས་ད་ཅིག་གི་གཙོ་བོ་འདྲ་པོ་དེ་ལ་ཤཱཀྱ་ལེགས་པ་རབ་གསལ་ཟེར་འོ་དེ་བཞུགས་འདུག་ག། དེ་ཁོང་གི་བཙུན་མོ་དེ་ལ་བཙུན་མོ་ལུམ་བི་ནི་ཟེར་བྱས་ནས་འོ་དེ་རེད། ད་འདི་ལྟ་བུའི་གང་ལྟར་ཅིག་ལྷས་ལྡན་གྲོང་ཁྱེར་གྱི་ད་ཅིག་གི་ཤཱཀྱ་ལེགས་པ་རབ་གསལ་དང་བཙུན་མོ་ལུམ་བི་ནི་ལ་གང་ལྟར་ཅིག་ད་སྲས་མོ་སྒྱུ་འཕྲུལ་མ་དང་སྒྱུ་འཕྲུལ་ལྷ་མཛེས་མ་ཟེར་ནས་ད་སྲས་མོ་གཉིས་ཡོད་པ་དེ་འདྲ་ཅིག་རེད། ད་འདིའི་ནང་གི་གང་ལྟར་ཅིག་ད་འོ་ད་སྲས་མོ་སྒྱུ་འཕྲུལ་ལྷ་མཛེས་མ་འདི་སྟོན་པ་ཐུགས་རྗེ་ཅན་གྱི་ད་ཡུམ་ངོ་མ་དེ་གང་ལྟར་ཅིག་རེད་ཟེར་བ་རེད། ད་ཡུམ་ངོ་མ་དེ་ད་ཅིག་སྲས་མོ་སྒྱུ་འཕྲུལ་ལྷ་མཛེས་མ་དེ་རེད། སྤྱིར་བཏང་ང་ཚོ་སྲས་མོ་སྒྱུ་འཕྲུལ་མ་དང་སྒྱུ་འཕྲུལ་ལྷ་མཛེས་མ་བུ་མོ་རྒན་གཞོན་གཉིས་ཀ་གང་ལྟར་ཅིག་ཡབ་ཟས་གཙང་མའི་གི་དེ་ནི་བཙུན་མོ་ལ་བསུས་པ་འོ་དེ་འདྲ་ཅིག་རེད། ད་བསུས་ནས་ཀྱང་ཁོང་ཚོ་གཉེན་སྟོན་གྱི་མཛད་སྒོ་དེ་ཚོ་གཟབ་རྒྱས་ཀྱི་ངང་ནས་གང་ལྟར་ཅིག་ཚོགས་འོ་ད་དེ་འདྲ་མཛད་ཀྱི་རེད་པ། དེ་ནས་ད་དུས་ནམ་ཞིག་ལ་དེ་ནས་ད་ཅིག་གི་སྟོན་པ་ཐུགས་རྗེ་ཅན་ཡུམ་སྒྱུ་འཕྲུལ་ལྷ་མཛེས་མའི་ད་ལྷུམས་སུ་ཞུགས་པ་ འོ་དེ་འདྲ་ཅིག་རེད་ད། ད་ལྷུམས་སུ་ཞུགས་པའི་སྐབས་ན་ཡུམ་སྒྱུ་འཕྲུལ་ལྷ་མཛེས་མ་དེ་ད་གསོ་སྦྱོང་ལ་གནས་པའི་སྐབས་ཡིན་པ་དང་། དེ་ནས་གང་ལྟར་ཅིག་མ་ཟད་པའི་ལྷུམས་སུ་ཞུགས་པའི་སྐབས་ན་ཡུམ་སྒྱུ་འཕྲུལ་ལྷ་མཛེས་མ་ལ་ད་ཅིག་གི་རྨི་ལམ་དང་དམིགས་ལྟས་ཡ་མཚན་པ་ངོ་མཚར་ཅན་མང་པོ་གང་ལྟར་ཅིག་གི་དམིགས་ཡོད་པ་ད་དེ་འདྲ་ཅིག་སྒོ་ནས་རེད། གླང་ཆེན་ཟླ་དཀར་སྤྱི་བོར་དྲུག་ལྡན་པ། རྣམ་པར་ལྷུམས་སུ་ཞུགས་ལ་ཕྱག་འཚལ་ལོ་གསུངས་ནང་བཞིན་བྱས་ནས་རེད། ད་འདི་ཡིན་སྟབས་ཀྱི་ང་ཚོ། འོ་ད་འདི་ཡིན་སྟབས་ཀྱི་ང་ཚོ་དེ་ནས་ལྷུམས་སུ་ཞུགས་པའི་མཛད་པ་དེ་གང་ལྟར་ཅིག་གི་ད་གྲུབ་པ་རེད། དེ་ནས་ད་སྐུ་བལྟམས་པའི་མཛད་པ་རེད། གསུམ་པ། ད་སྐུ་བལྟམས་པའི་མཛད་པ་དེ་ད་ང་ཚོ་ཡུམ་གྱི་ལྷུམས་སུ་གང་ལྟར་ཅིག་དེ་ནས་ད་ཟླ་བ་9་དང་གང་ལྟར་ཅིག་དེ་ནས་ངོ་10འི་བར་དུ་གང་ལྟར་ཅིག་ལྷུམས་སུ་ཞུགས། དེ་ནས་ད་བཙས་པའི་གི་དུས་ལ་བབ་པའི་ཚེ་ན་གང་ལྟར་ཅིག་དེ་ནས་སྐབས་དེ་དུས་ང་ཚོ་རྒྱ་གར་གྱི་དེ་ནས་ལུགས་སྲོལ་འདྲ་པོ་ཅིག་ལ་བཙུན་མོ་དེ་ཚོས་ད་སྲས་དང་པོ་དེ་བལྟམས་དུས་ཁོ་རང་ཚོས་དེ་ཡབ་ཡུམ་གྱི་ཁྱིམ་ལ་ཕར་གང་ལྟར་ཅིག་བལྟམས་དགོས་ཡས་ད་དེ་འདྲའི་གི་ཅིག་གི་ལུགས་སྲོལ་འདྲ་པོ་ཅིག་ཡོད་ས་རེད། དེ་ཡིན་དུས་ད་བཙུན་མོ་སྒྱུ་འཕྲུལ་མ་དེ་སྒྱུ་འཕྲུལ་ལྷ་མཛེས་མ་དེ་དེ་ནས་སྲས་བལྟམས་རྒྱུའི་ཆེད་དུ་དེ་ནས་ད་ཁོང་རང་གི་དེ་ཡབ་ཡུམ་གཉིས་ཀྱི་ད་བཞུགས་གནས་ལྷ་ལྡན་གྱི་གྲོང་ཁྱེར་ལ་ད་ཕེབས་སོང་བ་རེད་པ། ད་འདི་ཕེབས་དུས་ཙ་ནས་ང་ཚོ་སེར་སྐྱའི་གི་གྲོང་ཁྱེར་དང་གང་ལྟར་ཅིག་གི་ལྷ་ལྡན་གྲོང་ཁྱེར་གཉིས་ཀྱི་ད་བར་ན་གང་ལྟར་ཅིག་གི་ལུམ་བི་ནི་གི་སྐྱེད་ཚལ་ཟེར་བྱས་ནས་སྲས་མོ་སྒྱུ་འཕྲུལ་ལྷ་མཛེས་མ་ཁོང་རང་གི་ཡུམ་གྱི་གང་ལྟར་ཅིག་ད་སྐྱེད་ཚལ་དེ་འདྲ་ཅིག་ཡོད་རེད། འོ་ད་སྐྱེད་ཚལ་དེ་རུ་ཕེབས་དུས་ཙ་ནས་དེ་ནས་ཡུམ་སྒྱུ་འཕྲུལ་ལྷ་མཛེས་མ་ལས་དེ་ནས་སྟོན་པ་ཐུགས་རྗེ་ཅན་དེ་ཉིད་ད་བདེ་བར་སྐུ་བལྟམས་པ་འོ་དེ་འདྲ་ཅིག་རེད། ད་སྐུ་བལྟམས་ཚར་དུས་ད་ཁོང་ཚོ་ལྷ་ལྡན་གྲོང་ཁྱེར་ལ་ད་ཕེབས་ཡོད་མ་རེད། ཚུར་གང་ལྟར་ཅིག་གི་ཕྱིར་ལོག་བསྐྱོད་ནས་དེ་ནས་སེར་སྐྱའི་གི་གྲོང་ཁྱེར་ལ་འོ་ཕེབས་པ་དེ་འདྲ་ཅིག་རེད། ད་ཡུམ་སྒྱུ་འཕྲུལ་ལྷ་མཛེས་མ་ལ་ད་ང་ཚོ་སྲས་བལྟམས་པའི་གི་ད་གཏམ་སྙན་དེ་ཡབ་རྒྱལ་པོ་ཟས་གཙང་གིས་གསན་དུས་ཙ་ནས་དེ་ནས་ཡབ་རྒྱལ་པོ་ཟས་གཙང་མ་དང་དེ་ནས་གང་ལྟར་ཅིག་ད་རྒྱལ་བློན་འཁོར་དང་བཅས་པ་ཚང་མ་ལོག་གང་ལྟར་ཅིག་ཡིད་རབ་ཏུ་དགའ་བར་གྱུར་ནས་དེ་ནས་གསོལ་སྟོན་ཡང་གང་ལྟར་ཅིག་གཟབ་རྒྱས་མཛད་པ་འོ་ད་དེ་འདྲ་ཅིག་རེད། ད་དེ་ཡིན་དུས་ཙ་ནས་ག་ལ་ད་ང་ཚོ་ཐུབ་པའི་གི་བསྟོད་པའི་ནང་ལོགས་ལ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་འཁྲུངས་ཤིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་དེ་ལ་ཕྱག་འཚལ་ལོ་གསུངས་ཡས། འོ་ད་དེ་དེ་འདྲ་འདྲ་ཅིག་རེད། ད་དེ་ཡིན་སྟབས་ང་ཚོ་སྐུ་བལྟམས་པའི་གི་དེ་ནས་མཛད་པ་དེ་འོ་དེ་འདྲ་ཅིག་རེད། འོ་ད་དེ་འདྲ་ཡིན་དུས་ཙ་ནས་སྐབས་དེ་དུས་ད་ང་ཚོ་འཇིག་རྟེན་ཁམས་འདིར་འགྲོ་བ་ལྷ་དང་མིར་བཅས་པའི་གི་ཨ་ནི་མཆོད་གནས་སུ་གྱུར་པའི་གི་སྐྱེས་བུ་དམ་པ་འོ་དེ་འདྲའི་ཅིག་གང་ལྟར་ཅིག་སྐུ་བལྟམས་པ་འདི་ནི་དེ་ནི་ང་ཚོ་གི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ད་བསོད་ནམས་དང་ད་ཡིད་དགའ་བར་གྱུར་པའི་གི་གནས་འོ་དེ་འདྲའི་ཅིག་ཆགས་སོང་བ་རེད། ད་ཡིན་ན་ཡང་གང་ལྟར་ཅིག་ད་ཡིད་སྐྱོ་བ་ཞིག་ལ་དེ་ནི་སྟོན་པ་ཐུགས་རྗེ་ཅན་སྐུ་བལྟམས་ནས་དེ་ནི་ཞག་བདུན་གྱི་མཚམས་ན་ད་ཡུམ་སྒྱུ་འཕྲུལ་ལྷ་མཛེས་མ་དེ་སྐུ་མྱ་ངན་ལས་འདས་སོང་བ་རེད། ད་དེ་ཡིན་དུས་ཙ་ནས་ད་གང་ལྟར་ཅིག་ཡང་ད་ཁོང་རང་གི་ད་ཅིག་གི་སྐུ་མཆེད་བཙུན་མོ་སྒྱུ་འཕྲུལ་མ་དང་དེ་བཞིན་དུ་གང་ལྟར་ཅིག་གི་ཡབ་རྒྱལ་པོ་ཟས་གཙང་མ། མ་ཟད་པའི་གི་གང་ལྟར་ཅིག་གི་རྒྱལ་བློན་འཁོར་འབངས་དང་བཅས་པ་ཚང་མ་ལོག་གང་ལྟར་ཅིག་དེ་ནས་ཡིད་རབ་ཏུ་གདུང་བར་གྱུར་པའི་གི་ཡང་གནས་སྐབས་དེ་འདྲ་ཅིག་ཆགས་སོང་བ་རེད། ད་དེ་ཡིན་ཙང་ནས་ག་ལ་ད་དུས་ཚོད་ཐུང་ཐུང་དེ་འདྲའི་ཅིག་གི་ནང་ལོགས་ལ་དེ་ནས་དགའ་སྐྱོ་ཟུང་འབྲེལ་གྱི་གང་ལྟར་ཅིག་ད་རྣམ་པ་ཡ་མཚན་པ་འོ་ད་དེ་འདྲ་ཅིག་བྱུང་བ་རེད། དེ་ནས་ད་ཡུམ་སྐུ་མྱ་ངན་ལས་འདས་ནས་ད་གང་དུ་སྐྱེ་བ་བཞེས་པ་རེད་ཟེར་ན། སུམ་ཅུ་རྩ་གསུམ་པའི་གནས་སུ་ད་ལྷ་བུ་ཞིག་གི་ལྷའི་བུ་ཞིག་གི་ཨ་ནི་སྐྱེ་བ་བཞེས་པ་འོ་དེ་འདྲ་ཅིག་རེད། ད་དེ་ནས་ད་སྲས་ད་འཁྲུངས་ནས་རིང་པོར་མ་ཐོགས་པ་ལ་ད་ང་ཚོ་སྐབས་དེ་དུས་རྒྱ་གར་གྱི་ཡུལ་ན་གང་ལྟར་ཅིག་ད་བྲམ་ཟེ་དང་དྲང་སྲོང་རིགས་ད་མངོན་ཤེས་དང་ལྡན་པ་དེ་འདྲ་ད་མང་པོ་ཡོད་པ་རེད་འདུག་ག། ད་འདི་ནང་གི་ད་གང་ལྟར་ཅིག་མཆོག་ཏུ་གྱུར་པ་དྲང་སྲོང་ཉོན་མོངས་མེད་ཞུ་མཁན་འདི་དེ་ནས་སྲས་ལྗགས་ཐོབ་པས། དེ་ནས་ད་སྲས་ཀྱི་ཕ་གི་ང་ཚོ་མཚན་བཟང་ད་དེ་ཚོ་ལ་གཟིགས་ཡོང་དུས་ཙ་ནས། དེ་ནས་སྲས་འདི་གང་ལྟར་ཅིག་ད་རྒྱལ་སྲིད་འདྲ་པོ་བཟུང་ན་འཁོར་ལོས་སྒྱུར་བའི་གི་རྒྱལ་པོ་ལྟ་བུ་དེ་འདྲ་ཆགས་འགྲོ་གི་རེད། དེ་ཡིན་ནའི་ལས་ད་སྙིགས་མ་ལྔ་བདོ་བའི་གི་ད་དུས་ཡིན་དུས་ཙ་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་འབྱུང་མི་སྲིད་པ་རེད། ད་ཡིན་ན་ཡང་གང་ལྟར་ཅིག་ད་མ་འོངས་པ་ན་འདི་རབ་ཏུ་བྱུང་དཀའ་ཐུབ་ལ་གནས་ནས་སངས་རྒྱས་ཏེ་འགྲོ་བ་ལྷ་དང་བཅས་པའི་གི་དེ་ནི་ད་མགོན་གཅིག་པུར་གྱུར་གྱི་རེད། འོ་ད་འདི་ལྟ་བུའི་གང་ལྟར་ཅིག་ད་ལུང་བསྟན་མཛད་པ་དེ་འདྲ་ཅིག་རེད། དེ་ནས་ད་སྲས་ཡ་སྐྱེད་སྲིང་མཛད་མཁན་གྱི་ད་མ་ཚབ་འདྲ་པོ་དེ་ད་སུ་རེད་ཟེར་ན་ང་ཚོ་ཡུམ་སྐྱེ་དགུའི་བདག་མོ། ཡང་མིན་ན་སྲས་མོ་སྒྱུ་འཕྲུལ་མ་ཟེར་བྱས་ནས། འོ་ད་ཁོང་གི་རེད། ད་ཁོང་གིས་གང་ལྟར་ཅིག་ཁོང་རང་གི་སྲས་ཡིན་པ་འདྲ་འདྲའི་སྒོ་ནས་བྱམས་ཤིང་བརྩེ་བའི་སྒོ་ནས་གང་ལྟར་ཅིག་གིས་ད་སྐྱེད་སྲིང་མཛད། འོ་དེ་འདྲ་རེད། དེ་ནས་ད་སྲས་ཀྱི་མཚན་ལ་སྐབས་དེ་དུས་ཙམ་ནས་ཡབ་རྒྱལ་པོས་དེ་ནས་གཞོན་ནུ་དོན་ཀུན་གྲུབ་པ་ཟེར་བྱས་ནས་གཞོན་ནུ་དོན་གྲུབ་ཟེར་བྱས་ནས་ད་མཚན་གསོལ་ལ། འོ་དེ་འདྲ་ཅིག་རེད་པ། ད་གཞོན་ནུ་དོན་གྲུབ་དེ་ནི་དགུང་ལོ་ལྔ་དྲུག་གི་གང་ལྟར་ཅིག་སྐབས་ནས་ དེ་ནས་ད་ང་ཚོ་ཅིག་གི་སློབ་དཔོན་བསྟེན། ད་སློབ་དཔོན་གྱི་མདུན་ནས་གང་ལྟར་ཅིག་གི་ཡི་གེ་འབྲི་ཀློག་དང་དེ་བཞིན་དུ་གང་ལྟར་ཅིག་གི་ད་རྩིས་ཀྱི་ད་རིག་གཞུང་དེ་ཚོ་རེད། ལྷག་པར་དུ་དེ་ནས་ང་ཚོ་ད་ལྟ་ཅིག་བྲམ་ཟེ་ང་ཚོ་རིག་བྱེད་ཀྱི་ད་རིག་གཞུང་སྤྱི་དང་། ཨ་ནི་ཁྱད་པར་དུ་གང་ལྟར་ཅིག་ད། འོ་ད་རྒྱལ་སྲིད་སྐྱོང་བ་ལ་ཉེ་བར་མཁོ་བའི་གི་ད་རིག་གཞུང་མཐའ་དག་ལ་གང་ལྟར་ཅིག་སྦྱང་བ་མཐར་ཕྱིན་པ་མཛད་པ། འོ་དེ་འདྲ་རེད། ད་དཔེར་ན་ང་ཚོ་དཔའ་རྩལ་གྱི་ངོས་ནས་བཤད་ན་ང་ཚོ་མདའ་འཕེན་རྒྱུ་རེད། མདུང་བསྣུན་རྒྱུ་རེད། གྲི་གཡུག་རྒྱུ་ལ་སོགས་པ་ཤེད་ཤུགས་གང་གི་སྟེང་ནས་གང་ལྟར་ཅིག་དེ་ནི་གཞན་གྱི་དོ་ཟླ་མེད་པ། འོ་དེ་འདྲ་ཅིག་རེད། ཡང་གང་ལྟར་ཅིག་ཐུན་མོང་མ་ཡིན་པའི་གི་ད་ཅིག་ཡོན་ཏན་ག་རེ་ཡོད་རེད་ཟེར་ན། ད་སྙིང་རྗེ་ལྷག་པར་དུ་ཨ་ནི་ཆེ་བ། ཤེས་རབ་ཤིན་ཏུ་རྣོ་བ་ལ་སོགས་པ། མདོར་ན་ད་ཕྱི་ནང་གི་ཡོན་ཏན་གང་གི་ངོས་ནས་བཤད་ན་ཡང་གང་ལྟར་ཅིག་དེ་ནི་ཤཱཀྱའི་རྒྱལ་སྲས་ཐམས་ཅད་ལས་ནི་རྣམ་པར་རྒྱལ་བ་ཡིན་པ། འོ་ད་དེ་འདྲ་ཞིག་རེད། ཤཱཀྱའི་རིགས་ཀྱི་རྒྱལ་སྲས་ཐམས་ཅད་ལས་ད་རྣམ་པར་རྒྱལ་བ་ཟེར་དུས་ཙམ་ནས་ད་ཤཱཀྱའི་རིགས་ཀྱི་རྒྱལ་སྲས་ག་རེ་ཡོད་རེད་ཟེར་ན། སྐབས་དེ་དུས་ད་ང་ཚོ་རྒྱལ་པོ་ཟས་གཙང་མ་དེ་ཉིད་ལ་གང་ལྟར་ཅིག་ད་བུ་སྤུན་ཀྱག་གསུམ་ཡོད་རེད་པ། ཟས་དཀར་དང་བྲེ་བོ་ཟས་དང་ཚད་མེད་ཟས་གསུམ་ཡོད་རེད། ད་ཁོང་ཚོ་ལ་གང་ལྟར་ཅིག་རང་རང་སོ་སོ་ལ་གང་ལྟར་ཅིག་དཔེར་ན་ང་ཚོ་ཟས་དཀར་ལ་དེ་ནས་རྒྱལ་བ་དང་བཟང་ལྡན་ཟེར་ནས་སྲས་གཉིས་བྱས། བྲེ་བོ་ཟས་ལ་ད་མིང་ཆེན་དང་མ་འགགས་པ། ཚད་མེད་ཟས་ལ་ད་ལྷས་བྱིན་དང་ཀུན་དགའ་བོ་བྱས་ནས། འོ་ད་དེ་འདྲ་ཟེར་ནས་སྲས་ཡོད་རེད་པ། ད་དེ་མ་ཡིན་པའི་ད་དུང་ང་ཚོ་སྐུ་མཆེད་མ་ཡིན་པའི་གི་ད་སྲས་དེ་འདྲའི་ཡོང་ཆོག་གི་རེད། གང་ལྟར་ནས་ལས་དེ་ནས་ད་དེའི་སྐབས་ན་ང་ཚོ་ད་མིང་ཆེན་ཟེར་མཁན་དེ་ད་ཅིག་རྗེས་སུ་ང་ཚོ་སེར་སྐྱའི་གྲོང་ཁྱེར་གྱི་ད་རྒྱལ་ཁྲི་འཛིན་མཁན་རེད་པ། གང་ལྟར་ཅིག་ཨ་ནི་མིང་ཆེན་དེ་ཉིད་ཆགས་ཀྱི་ཡོད་རེད། ད་ཀུན་དགའ་བོ་ལྟ་བུ་ཅིག་ཡིན་ན་དེ་ནས། འོ་ད་ཀུན་དགའ་བོ་དང་དེ་ནས་མ་འགགས་པ། འོ་ད་དེ་ཚོ་ཡིན་ན་རྒྱལ་སྲས་གཞོན་ནུ་དོན་གྲུབ་དེ་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། དཀའ་ཐུབ་ལ་གནས། སངས་རྒྱས་ནས་ད་སངས་རྒྱས་ཀྱི་མཛད་པ་མཛད་པའི་སྐབས་སུ་གང་ལྟར་ཅིག་གི་སངས་རྒྱས་ཀྱི་ད་གང་ལྟར་ཅིག་གི་འཁོར་ཉན་ཐོས་ད་མཆོག་ཏུ་གྱུར་པ། འོ་ད་དེ་ཚོ་རེད། དེ་ཀུན་དགའ་བོ་འདྲ་བོ་ཡིན་ན་ད་སངས་རྒྱས་ཀྱི་སྐུ་ཚེ་གཅིག་གི་གང་ལྟར་ཅིག་ད་ཉེ་གནས་དེ་ཡང་གང་ལྟར་ཅིག་ཀུན་དགའ་བོ་རེད། དེ་ནས་ད་སངས་རྒྱས་སྐུ་མྱ་ངན་ལས་འདས་པའི་གི་རྗེས་སུ་གང་ལྟར་ཅིག་དེ་སངས་རྒྱས་ཀྱི་ད་བཀའ་དེ་ཚོ་ད་བཀའ་བསྡུ་མཛད་པ་རེད་པ། བཀའ་བསྡུ་དང་པོའི་སྐབས་སུ་དེ་ནས་མདོ་སྡེ་སྡེ་སྣོད་ཀྱི་བཀའ་བསྡུ་མཛད་མཁན་འདི་ཡང་གང་ལྟར་ཅིག་ཀུན་དགའ་བོ་རེད། དེར་མ་ཟད་པའི་གི་ད་ང་ཚོ་སངས་རྒྱས་ཀྱི་ད་སྟོན་པ་སྐུ་མྱ་ངན་ལས་འདས་ཚར་ནས་གང་ལྟར་བསྟན་པ་འདི་འོད་སྲུང་ལ་གཏད་པ་རེད་པ། ད་འོད་སྲུང་གི་ཕར་གཏད་ས་འདི་ཡང་གང་ལྟར་ཅིག་ཡང་ཀུན་དགའ་བོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ཀུན་དགའ་བོ་འདི་ད་སངས་རྒྱས་ཀྱི་བསྟན་པ་ལ་ཤིན་ཏུ་ནས་གང་ལྟར་མཛད་རྗེས་ཆེ་བའི་གི་ཨ་ནི་གང་ལྟར་ཅིག་སྐྱེས་བུ་དམ་པ། འོ་ད་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། འོ་དེ་ནས་ད་རྒྱལ་སྲས་ལྷས་བྱིན་རེད། ད་ལྷས་བྱིན་འདྲ་འདྲ་ཡིན་ན་ད་ཀུན་དགའ་བོའི་གི་ད་གཅེན་པོ་རང་རེད། དེ་ནས་ད་སངས་རྒྱས་ཀྱི་ཡང་གང་ལྟར་ཅིག་སྐུ་མཆེད་རེད་པ། ཁོང་ཚོ་བུ་རྒན་གཞོན་གྱི་ད་སྲས་ཆགས་ཀྱི་ཡོད་རེད་པ། དེ་ཡིན་དུས་ཙང་ནས་སྐུ་མཆེད་རེད། ཡིན་ན་ཡང་གང་ལྟར་ཅིག་གི་དེ་ནས་ད་རྒྱལ་སྲས་གཞོན་ནུ་དོན་གྲུབ་ད་ཆུང་དུས་སྐབས་ཡིན་ན་ཡང་འདྲ། འོ་ད་གང་ལྟར་ཅིག་གི་ད་རྒྱལ་ཁྲི་ལ་འཁོད་པའི་གི་ཨ་ནི་སྐབས། རྒྱལ་སྲིད་སྐྱོང་བའི་སྐབས་ཡིན་ན་ཡང་འདྲ། འོ་དེ་ནས་ད་རབ་ཏུ་བྱུང་། དཀའ་ཐུབ་ལ་གནས། ད་སངས་རྒྱས་པའི་གི་སྐབས་ལ། ད་སངས་རྒྱས་ཀྱི་མཛད་པ་མཛད་པའི་སྐབས་ལ་ཡིན་ནའི་འདྲ། ད་སྔ་ཕྱི་བར་གསུམ་དུ་གང་ལྟར་ཅིག་དངོས་སམ་བརྒྱུད་ཀྱི་སྒོ་ནས་གང་ལྟར་ཅིག་ད་ཕྲག་དོག་དང་འགྲན་སེམས་ཀྱི་སྒོ་ནས་གང་ལྟར་ཅིག་ད་གནོད་པ་འབའ་ཞིག་མཛད་མཁན། འོ་ད་དེ་འདྲ་ཅིག་རེད། ད་མཐར་གང་ལྟར་ཅིག་དེ་སངས་རྒྱས་ཀྱི་ཨ་ནི་གང་ལྟར་ཅིག་དགེ་འདུན་དེ་ད་ཡང་གང་ལྟར་ཅིག་དབྱེན་བྱེད་པའི་གི། དགེ་འདུན་འཁོར་ལོའི་དབྱེན་བྱེད་པའི་གི་ད། ད་མཚམས་མེད་ཀྱི་ལས་དེ་འདྲ་ཡང་གང་ལྟར་ཅིག་བྱུང་བ་རེད། ད་དེ་འདྲ་ཡིན་དུས་ཙང་ནས་ལྷས་བྱིན་དེ་ད་མཐར་གང་ལྟར་ཅིག་ཉམ་ཐག་པོ་ཅིག་གི་སྒོ་ནས་སྒོ་རྩའི་རྡོ་རྗེ་གཏོང་ཡས། འོ་ད་དེ་འདྲ་ཅིག་རེད། འོ་ད་མདོར་ན་གང་ལྟར་ཅིག་རྒྱལ་སྲས་གཞོན་ནུ་དོན་གྲུབ་དེ་ཉིད་ད་སེར་སྐྱའི་ཡུལ་གྱི་རྒྱལ་སྲས་གཞན་པ་ཚོ་དང་གང་ལྟར་ཅིག་དེ་ནས་བསྡུར་སོང་ན། ད་རིག་གནས་སྤྱི་དང་ལྷག་པར་དུ་ད་སྙིང་རྗེ་དང་ཤེས་རབ་གང་གི་སྟེང་ནས་གང་ལྟར་ཅིག་ད་ཕྱོགས་ལས་རྣམ་པར་རྒྱལ་བ། འོ་ད་དེ་འདྲ་ཅིག་རེད། ཡིན་ན་ཡང་གང་ལྟར་ཅིག་གི་ཡབ་རྒྱལ་པོ་ཟས་གཙང་མ་ལ་ད་གང་ལྟར་ཅིག་ད་སེམས་ཁྲལ་ཅིག་འདུག་ཅན་ཡོད་རེད་ཟེར་བ། ད་སེམས་ཁྲལ་དེ་ག་རེ་ཡོད་རེད་ཟེར་ཙ་ནས། སྔར་གང་ལྟར་ཅིག་དྲང་སྲོང་ཉོན་མོངས་མེད་ཀྱི་ད་ལུང་བསྟན་དེའི་སྟེང་དུ་གང་ལྟར་ཅིག་ད་སེམས་ཁྲལ་ཅིག་ཡོད་པ། འོ་ད་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར་ལབ་རེད། ད་ག་རེ་རེད་ཟེར་ཙ་ནས། ད་ཅིག་ཡབ་རྒྱལ་པོ་ཁོང་རང་གི་ད་བསམ་ཚུལ་ལྟར་དུ་བྱས་ན། རྒྱལ་སྲས་གཞོན་ནུ་དོན་གྲུབ་དེ་ཉིད་ད་ང་ཚོ་སེར་སྐྱའི་གྲོང་ཁྱེར་གྱི་རྒྱལ་པོ་ཙམ་མ་ཡིན་པར། དེ་ནས་གང་ལྟར་ཅིག་གི་ད་སྐབས་དེ་དུས་ཀྱི་རྒྱ་གར་གྱི་ཡུལ་འཁོར་ཆེན་པོ་16་ལ་གང་ལྟར་ཅིག་དབང་བསྒྱུར་ཐུབ་མཁན་གྱི་ད་རྒྱལ་པོ། འོ་ད་རྒྱལ་པོ་ཆེན་པོ་ཞིག་ལ་གང་ལྟར་ཅིག་འགྱུར་རྒྱུ་གི། དེ་ནས་གང་ལྟར་ཅིག་རེ་བ་ཧ་ལས་པའི་ཆེན་པོ་ཡོད་པ་དེ་འདྲ་ཅིག་རེད། དེའི་རྒྱུ་མཚན་གྱིས་ད་ཁོང་གི་སེམས་ཁྲལ་དེ་ཡོང་གི་ཡོད་རེད། ད་འདི་ཡན་ཐབས་ང་ཚོ་བཟོ་ཡི་གནས་ལ་མཁས་པའི་གི་ཨ་ནི་མཛད་པ་བཞི་པ་དེ་རེད་འདུག་ག་ད་ལྟ་འདི་རེད། གཞོན་ནུ་སྟོབས་ལྡན་མི་ཡི་སེང་གེ་དེས། ཨང་ག་མང་ག་ལྟར་ནི་རྒྱུ་ཚ་སྟེ། སྐྱེ་བོ་དྲེགས་པ་ཅན་རྣམས་ཚར་བཅད་ནས། འགྲན་ཟླ་མེད་པར་མཛད་ལ་ཕྱག་འཚལ་ལོ་ཟེར། དེའི་སྒང་དུ་ད་བཟོ་ཡི་གནས་ལ་མཁས་པའི་གི་ཨ་ནི་མཛད་པ་ལ་སོགས་པ་འོ་ད་དེའི་བསྟན་པ་རེད། མཛད་པ་ལྔ་པ་དེ་ད་ག་རེ་ཟེར་ན། བཙུན་མོ་འཁོར་གྱི་རུ་བ་དང་བྱས་ནས་ད་དེ་མཛད་པ་དེ་རེད་འདུག་ད་དེ་ཡིན་དུས་ཙ་ནས་ད་གོང་དུ་གང་འདྲ་ཅིག་དེ་ནས་ཡབ་རྒྱལ་པོ་ཟས་གཙང་མ་ལ་ད་གང་འདྲ་ཅིག་རེ་བ་ག་རེ་ཡོད་རེད་ཟེར་ན། རྒྱལ་སྲས་གཞོན་ནུ་དོན་གྲུབ་དེ་ཉིད་དེ་ནས་ད་རྒྱ་གར་འཕགས་པའི་ཡུལ་སྤྱི་ལ་གང་འདྲ་ཅིག་དབང་བསྒྱུར་ཐུབ་མཁན་གྱི་དེ་འདྲའི་གི་རྒྱལ་པོ་ཆེན་པོ་ཅིག་བྱ་རྒྱུ་གི་དེ་ནས་ད་རེ་བ་དེ་སྐོམ་པ་ཆུ་འདོད་ལྟ་བུ་ཡོད་པ་དེ་འདྲ་ཅིག་རེད། ད་འདི་ལྟ་བུའི་རེ་བ་དེ་མངོན་དུ་གྱུར་བའི་གི་ཆེད་དུ་གང་འདྲ་ཅིག་དེ་ནས་ད་རྒྱལ་སྲས་ལ་གང་འདྲ་ཅིག་ད་བཙུན་མོ་བསུ་ཡས་གི་དེ་ང་ཚོ་ད་ཐབས་བཀོད་པ་འོ་ད་དེ་འདྲ་ཅིག་འཐེན་པ་རེད། དེ་ཡིན་དུས་ཙ་ནས་ད་བཙུན་མོ་འདི་ད་སུ་རེད་ཟེར་ཡོང་དུས། ཤཱཀྱ་ལག་ན་བེ་ཅོན་གྱི་གང་འདྲ་ཅིག་དེ་ནས་སྲས་མོ་གྲགས་འཛིན་མ་འདི་ཉིད་གང་འདྲ་ཅིག་དེ་ནས་ད་བཙུན་མོ་ལ་བསུས་པ་འོ་དེ་འདྲ་ཅིག་རེད། ད་བཙུན་མོ་ལ་བསུས་ད་ང་ཚོ་ཡང་གཉེན་སྟོན་གྱི་མཛད་སྒོ་དེ་ཚོ་གཟབ་རྒྱས་ཀྱི་སྒོ་ནས་ཚོགས་པ་འོ་ད་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། འདིའི་སྐབས་སུ་གང་འདྲ་ཅིག་རྒྱལ་སྲས་གཞོན་ནུ་དོན་གྲུབ་དེ་ཉིད་ད་དགུང་ལོ་ག་ཚོད་ལ་ཕེབས་ཡོད་རེད་ཟེར་ན། དགུང་ལོ་16་ལ་ཕེབས་ཡོད་པ་འོ་དེ་འདྲ་ཅིག་རེད། ད་དགུང་ལོ་16་གི་སྟེང་ལ་དེ་ནས་གང་འདྲ་ཅིག་གི་ཨ་ནི་སེར་སྐྱའི་གྲོང་ཁྱེར་གྱི་ཨ་ནི་གང་འདྲ་ཅིག་གི་རྒྱལ་ཁྲི་ལ་ཡང་གང་འདྲ་ཅིག་འཁོད། བཙུན་མོ་ཡང་གང་འདྲ་ཅིག་བསུས། འོ་འདུག་བྱས་ནས་རེད། ད་དགུང་ལོ་16་ནས་བཟུང་སྟེ་དགུང་ལོ་29འི་བར་དུ་གང་འདྲ་ཅིག་དེ་ནས་སེར་སྐྱའི་གྲོང་ཁྱེར་གྱི་ཨ་ནི་རྒྱལ་སྲིད་ད་ཆོས་བཞིན་དུ་གང་འདྲ་ཅིག་བསྐྱངས་མཛད་པ་འོ་ད་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དེའི་སྐབས་ལ་གང་འདྲ་ཅིག་ད་ཁོ་གཉིས་ལ་ད་ཅིག་གི་རྒྱལ་སྲས་སྲས་སྒྲ་གཅན་འཛིན་ཡང་གང་འདྲ་ཅིག་སྐུ་འཁྲུངས་པ་འོ་ད་དེ་འདྲ་བྱས་ནས་རེད། དེ་ཡིན་དུས་ཙ་ནས་ད་ང་ཚོ་འཇིག་རྟེན་ཆོས་དང་མཐུན་པར་བྱ་བ་དང་། ཁ་ན་མ་ཐོ་སྤང་ཕྱིར་བཙུན་མོ་ཡི། འཁོར་དང་ལྡན་མཛད་ཐབས་ལ་མཁས་པ་ཡིས། རྒྱལ་སྲིད་སྐྱོང་བར་མཛད་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན་གྱི་ད་ང་ཚོ་བཙུན་མོའི་འཁོར་གྱི་རོལ་བའི་མཛད་པ་འདི་ད་དེ་འདྲའི་ཅིག་རེད། འོ་ད་ང་ཚོ་མཛད་པ་12་ནང་གི་ད་མཛད་པ་དྲུག་པ་དེ་རེད་འདུག་ད་ངེས་པར་འབྱུང་བའི་མཛད་པ། ད་འདི་ཡིན་ན་ད་རྒྱལ་སྲས་གཞོན་ནུ་དོན་གྲུབ་དགུང་ལོ་16་ནས་ད་29འི་བར་དུ་ད་རྒྱལ་སྲིད་བསྐྱངས་ནས་ཕེབས་པ་དེ་འདྲ་ཅིག་རེད། ད་དགུང་ལོ་29་ཕེབས་པའི་གི་ད་ང་ཚོ་དཔྱིད་དུས་ཤིག་ལ་ད་སྲས་མོ་གྲགས་འཛིན་མས་གི་ད་འཆར་བཀོད་འདྲ་བོ་གནང་ནས། དེ་ནས་རྒྱལ་སྲས་གཞོན་ནུ་དོན་གྲུབ་དང་དེ་ནས་བཙུན་མོ་གྲགས་འཛིན་མ་ཁོང་རང་བྱས། དེ་ནས་སྲས་སྒྲ་གཅན་འཛིན། ད་ཁོང་ཚོ་གང་འདྲ་ཅིག་ཡབ་ཡུམ་སྲས་དང་བཅས་པ། དེ་ནས་ཅིག་ཕྱི་རོལ་ལ་ད་ང་ཚོ་ཅིག་ཕོ་བྲང་གི་ཕྱི་ལོགས་ལ་ད་སྤྲོ་གསེང་ལ་ཕེབས་ཡས་དེ་འདྲའི་ཅིག་གི་གནང་འདུག་ག་ད་དེ་ཤིང་རྟ་ལ་ཕེབས་དགོས་ཀྱི་ཙ་ནས་ག་ལ་ཤིང་རྟའི་ཁ་ལོ་བ་དེ་ད་འདུན་པ་རེད། དེ་ནས་ཤིང་རྟ་ལ་ཕེབས་པའི་སྐབས་ན་དེ་ལམ་བར་ནས་ད་རྒྱལ་སྲས་གཞོན་ནུ་དོན་གྲུབ་ལ་གང་འདྲ་ཅིག་ད་ནད་པ་ཉམ་ཐག་པ་དེ་འདྲའི་ཅིག་གང་འདྲ་ཅིག་གིས་གཟིགས་པ་རེད། ད་དེ་ནད་པ་དེ་གཟིགས། ད་ནད་པ་དེ་ལ་ཐུགས་བརྩེ་གི་གང་འདྲ་ཅིག་གང་སོང་རང་ཚོ་ཕྱག་གི་བྱིལ་བྱིལ་གནང་ཡས་དང་། ད་དེ་ནད་པ་ན་ཚ་དེ་གི་ད་སྐོར་སྐད་ཆ་དྲིས་ཡས་ལ་སོགས་པ་འོ་ད་དེ་འདྲའི་མང་པོ་ཅིག་གནང་ནས། འོ་ད་མདོར་ན་གང་འདྲ་ཅིག་ཐུགས་སྐྱོ་བ་ཆེན་པོ་སྐྱེ་བ་འོ་དེ་འདྲ་ཅིག་རེད། ད་དེའི་ཁ་ལ་ད་ང་ཚོ་ཉེ་འཁོར་དེ་ནས་དེ་ནས་སྨྲེ་སྔགས་དང་ཡང་ངུ་སྒྲ་ལ་སོགས་པའི་གི་དེ་ནས་རྣ་བར་མི་བཟོད་པའི་སྒྲ་དེ་འདྲ་ཐོས་འདུག་ག་དེ་ནས་ད་རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱིས་ཕར་ཚུར་གཟིགས་དུས་ཙ་ནས་ག་ལ་དེའི་ཉེ་འཁོར་ཅིག་ནས་ད་མི་འགའ་ཤས་ཀྱིས་རོ་དེ་འདྲ་ཁྱེར་ཡོང་བ་འོ་དེ་འདྲ་ཅིག་གཟིགས་པ་རེད། ད་འདི་ང་ཚོ་འཆི་བའི་གི་སྡུག་བསྔལ་འོ་དེ་རེད། ད་འདི་གཟིགས་དུས་ཙ་ནས་ག་ལ་ལྷག་པར་དུ་གང་འདྲ་ཅིག་གི་ཐུགས་སྐྱོ་བ་རབ་ཏུ་འཕེལ་ནས་ད་ཁོང་གང་འདྲ་ཅིག་དེ་ནས་གང་ཞུ་དགོས་རེད་ད། ད་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ལས་ཅིག་དྲག་མ་ཐུབ་ནས་བཟུང་སྟེ་གང་འདྲ་ཅིག་གི་དེ་ནི་ད་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་ཚད་མེད་པ་ཅིག་ད་མྱང་རྒྱུ་ཡིན་པ་ད་དེ་ཚོའི་ཚུལ་ལ་དགོངས་ནས་གང་འདྲ་ཅིག་གི་དེ་ནི་ད་ཐུགས་ཀྱི་ནང་ལོགས་ལ་ད་ཁོང་ག་རེ་བྱུང་བ་རེད་ཟེར་ན། ད་རྒྱལ་སྲིད་སྤངས་ནས་གང་འདྲ་ཅིག་གི་དེ་ནི་ད་ཅིག་རབ་ཏུ་བྱུང་ནས་དཀའ་ཐུབ་ལ་གནས་རྒྱུ། འོ་ད་དེའི་གང་འདྲ་ཅིག་ད་ཐུགས་དེ་འཁྲུངས་པ་འོ་ད་དེ་འདྲ་ཅིག་རེད། དེ་འདྲ་ཟ་ནས་ག་ལ་ད་དེའི་རྐྱེན་བྱས་ནས་དེ་ནས་ད་རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱིས་དེ་ནས་ཡབ་ལ་ཡར་ཞུ་བ་ཕུལ་བྱས། དེ་ནས་ད་ང་ད་ཐར་ལམ་འཚོལ་བའི་ཕྱིར་དུ་ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བར་འདོད་ཀྱི་འདུག་དེ་འདྲ་ཡིན་ཙ་ན་ཡབ་རྒྱལ་པོ་ཁྱེད་ཀྱིས་དེ་ནས་ཁོ་ཁྱིམ་འདི་ནས་གང་འདྲ་ཅིག་ད་འགྲོ་རྒྱུ་ལ་དགོངས་པ་གནང་རོགས་གྱིས། འོ་ཐུགས་རྗེ་ནས་ཞུས་འདུག་ད་འདི་ཞུ་དུས་ཙ་ནས་ག་ལ་དེ་ནས་ཡབ་རྒྱལ་པོ་ད་ཐུགས་ལ་ཤིན་ཏུ་ནས་གང་འདྲ་ཅིག་གི་ཡིད་མི་བདེ་བ་འོ་ད་དེ་འདྲ་བྱུང་བ་རེད། ད་སྤྱིར་བཏང་གང་འདྲ་ཅིག་གི་རྒྱལ་སྲས་གཞོན་ནུ་དོན་གྲུབ་འདི་ད་གང་འདྲ་ཅིག་གི་ནམ་ཞིག་ན་ད་རྒྱལ་སྲིད་སྤངས་ནས་གང་འདྲ་ཅིག་གི་དཀའ་ཐུབ་ལ་གནས་རྒྱུ་ཡིན་པ་འདི་ཡབ་རྒྱལ་པོས་གོ་ཡོད་རེད་དེ། ད་ཡིན་ནའི་ལས་དུས་ཚོད་མགྱོགས་པོ་འདི་འདྲའི་ཅིག་ད་ཡོང་རྒྱུ་རེད་བསམ་པ་ཅིག་ད་རྩ་བ་ཉིད་ནས་བྱུང་མེད་པ་འོ་དེ་འདྲ་ཅིག་རེད། ད་དེ་འདྲ་ཡིན་དུས་ད་ཡབ་རྒྱལ་པོས་དེ་རྒྱལ་སྲས་ལ་ཡར་ཞུ་བ་ཕུལ་བྱས་ད་ཁྱེད་ཀྱིས་དེ་འདྲའི་མ་གསུང་རོགས་གྱིས། དེ་ནས་ཁོང་ཡབ་རྒྱལ་པོ་ཡིན་ནའི་འདྲ། དེ་ནས་ཡུམ་སྐྱེ་དགུའི་བདག་མོ་ཡིན་ནའང་འདྲ། བཙུན་མོ་གྲགས་འཛིན་མ་དང་དེ་བཞིན་དུ་སྲས་སྒྲ་གཅན་འཛིན་ལ་སོགས་པ་ཁོང་རྣམ་པ་ཚོ་ཕར་བསྐྱུར་བྱས་དེ་ཁྱེད་ཀྱིས་གང་ལྟར་ཅིག་གིས་དེ་འདྲའི་བྱོན་སོང་ན། ཕེབས་སོང་ན། ད་འགྲིག་གི་མ་རེད། ད་ཁྱེད་ཀྱིས་གང་ལྟར་ཅིག་མུ་མཐུད་ནས་ད་རྒྱལ་སྲིད་དེ་བསྐྱང་དགོས་ཀྱི་རེད་ཟེར་ནས་ད་དེ་འདྲའི་བྱས་ནས་ཞུ་བ་ཐུགས་སུ་ཕུལ་བ་རེད། ད་ཞུ་བ་གི་ཟློག་མ་ཐུབ་པ་འོ་དེ་འདྲ་ཅིག་རེད། ད་མ་ཟད་པའི་གི་ང་ཚོ་ད་བཙུན་མོ་གྲགས་འཛིན་མའི་གི་ཐུགས་ལ་ཡང་གང་ལྟར་ཅིག་དེ་ནས་ད་རྒྱལ་སྲས་གཞོན་ནུ་དོན་གྲུབ་དེ་ཉིད་ད་ཁྱིམ་ནས་ཁྱིམ་མེད་པ་ད་རབ་ཏུ་བྱུང་རྒྱུ་གི་ད་རྣམ་པ་དེ་མང་པོ་ཅིག་ད་གང་ལྟར་ཅིག་ཁོང་གི་ཐུགས་ན་གང་ལྟར་ཅིག་ད་ཧ་གོ་གི་ཡོད་རེད། དེ་ཡིན་དུས་ཙང་ནས་ག་ལ་བཙུན་མོ་གྲགས་འཛིན་མའི་གི་ད་ཅིག་གི་སེམས་ན་ཡང་གང་ལྟར་ཅིག་གི་སེམས་ཚོར་ཆེན་པོ་ཡོད་པ་དེ་འདྲ་རེད། ད་ཡིན་དུས་ཙང་ནས་གང་ལྟར་ནས་ལས་དེ་ནི་བཙུན་མོ་གྲགས་འཛིན་མ་ཡིན་ནའི་འདྲ། དེ་ནས་འོ་ད་བཙུན་མོ་གྲགས་འཛིན་མ་དང་དེ་བཞིན་དུ་གང་ལྟར་ཅིག་གི་སྐྱེ་དགུའི་བདག་མོ་ལ་སོགས་པ་ད་དེ་ཚོའི་གང་ལྟར་ཅིག་དངོས་དང་ཟུར་གང་ཅིའི་ཐད་ནས་གང་ལྟར་ཅིག་དེ་ནི་ད་ཞུ་བ་ཕུལ་ན་ཡང་གང་ལྟར་ཅིག་ད་རྒྱལ་སྲས་གཞོན་ནུ་དོན་གྲུབ་དེ་ནས་རབ་ཏུ་བྱུང་རྒྱུ་དེ་ལས་ད་ཟློག་མ་ཐུབ་པ་དེ་འདྲ་ཞིག་རེད། དེ་ཡིན་དུས་ཙང་ནས་ད་མཚན་དུས་ཤིག་ལ་དེ་ནས་བཙུན་མོ་གྲགས་འཛིན་མ་དང་གང་ལྟར་ཅིག་བཙུན་མོ་གྲགས་འཛིན་མ་དང་དེ་ནས་སྲས་སྒྲ་གཅན་འཛིན་གཉིས་ད་གཟིམ་ཁུག་པའི་སྐབས་ཤིག་ལ་དེ་ནས་རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱིས་དེ་ནས་རྟ་མཆོག་བསྔགས་ལྡན་ལ་བཅིབས་ནས་ད་མཆོད་རྟེན་རྣམ་དག་གི་དྲུང་དུ་གང་ལྟར་ཅིག་ཕེབས། དེ་ནས་མཆོད་རྟེན་རྣམ་དག་དྲུང་དུ་དེ་ནས་ད་གང་ལྟར་ཅིག་ཁོང་རང་གི་དབུ་སྐྲ་ཁོང་རང་གི་གང་ལྟར་ཅིག་རལ་གྲི་དེ་ཁོང་ཉིད་ཀྱིས་གང་ལྟར་ཅིག་བཅད་ནས་གང་ལྟར་ཅིག་ད་ཁྱིམ་ནས་ཁྱིམ་མེད་པ་རབ་ཏུ་བྱུང་བ་འོ་ད་དེ་འདྲ་ཅིག་རེད། འོ་ད་དེ་ཡིན་དུས་ཙང་ནས་ད་ང་ཚོ་དོན་ཚན་གསུམ་ཡོད་པའི་ནང་གི་ད་དོན་ཚན་གཉིས་པ་དེ་ཆགས་ཀྱི་ཡོད་རེད། རྒྱལ་སྲིད་སྤངས་ནས་གང་ལྟར་རབ་ཏུ་བྱུང་ཞིང་སངས་རྒྱས་པའི་གི་དེ་ནི་ད་སྐོར་དེ་བཤད་པ་སྐབས་དེ་འདྲ་ཅིག་རེད། ད་དེ་ཡིན་ཙང་ནས་གང་ལྟར་སྟོན་པ་ཐུགས་རྗེ་ཅན་འདི་ཉིད་དེ་ནི་ད་མཆོད་རྟེན་རྣམ་དག་གི་དྲུང་དུ་གང་ལྟར་ཅིག་གི་ད་ཉིད་ཀྱི་དབུ་སྐྲ་ཉིད་ཀྱིས་གང་ལྟར་ཅིག་གི་བྲེགས་ནས་ད་རབ་ཏུ་བྱུང་བ། འོ་ད་དེ་འདྲ་ཅིག་རེད། ད་དེ་ང་ཚོ་ཐོབ་དུས་ཀྱི་ནང་ལོགས་ལ་འཁོར་བའི་བྱ་བ་སྙིང་པོ་མེད་གཟིགས་ནས། ཁྱིམ་ནས་བྱུང་སྟེ་མཁའ་ལ་གཤེགས་ནས་ཀྱང་། མཆོད་རྟེན་རྣམ་དག་དྲུང་དུ་གཉིད་ལས་གཉིད། རབ་ཏུ་བྱུང་བར་མཛད་ལ་ཕྱག་འཚལ་ལོ་གསུངས་ཡས། ད་ང་ཚོ་ཅིག་གི་ངེས་པར་འབྱུང་བའི་གི་ད་མཛད་པ་འདི་རེད། འོ་ད་འདི་འདྲ་ཡིན་དུས་ཙང་ནས་ད་ང་ཚོ་དོན་ཚན་གསུམ་ཡོད་པའི་ནང་གི་ད་དོན་ཚན་གཉིས་པ་དེ་རེད་འདུག་ག་ད་ལྟ་འདི་རྒྱལ་སྲིད་སྤངས་ནས་རབ་ཏུ་བྱུང་ཞིང་སངས་རྒྱས་པའི་ཚུལ་ཟེར་ད་འདི་བཤད་པའི་ང་ཚོ་སྐབས་རེད། འདི་ཡིན་དུས་ཙང་ནས་རྒྱལ་སྲས་གཞོན་ནུ་དོན་གྲུབ་འདི་ཉིད་ད་རྒྱལ་སྲིད་སྤངས་ནས་གང་ལྟར་ཅིག་དེ་མཆོད་རྟེན་རྣམ་དག་དྲུང་དུ་ཕེབས། དེ་མཆོད་རྟེན་རྣམ་དག་གི་དྲུང་དུ་གང་ལྟར་ཅིག་ཉིད་ཀྱི་དབུ་སྐྲ་གང་ལྟར་ཅིག་ད་ཉིད་ཀྱིས་བྲེགས་ནས་ད་རབ་ཏུ་བྱུང་བར། རབ་ཏུ་བྱུང་བའི་ད་མཛད་པ་དེ་གནང་བ་རེད། ད་དེ་ལ་ང་ཚོ་ངེས་པར་འབྱུང་བའི་མཛད་པ་ཟེར་ན་ང་ཚོ་མཛད་པ་དྲུག་པ་དེ་རེད། ད་འདི་ང་ཚོ་ཐོབ་དུས་ཀྱི་ནང་ལོགས་ལ་འཁོར་བའི་བྱ་བ་སྙིང་པོ་མེད་གཟིགས་ནས། ཁྱིམ་ནས་བྱུང་སྟེ་མཁའ་ལ་གཤེགས་ནས་ཀྱང་། མཆོད་རྟེན་རྣམ་དག་དྲུང་དུ་གཉིད་ལས་གཉིད། རབ་ཏུ་བྱུང་བར་མཛད་ལ་ཕྱག་འཚལ་ལོ་གསུང་རྒྱུ་འོ་དེ་རེད། དེ་ནས་ད་དེ་ནས་ང་ཚོ་མཛད་པ་བདུན་པ་དེ་རེད། ད་འདི་དཀའ་བ་སྤྱད་པའི་མཛད་པ་ཟེར་འོ་དེ་ཆགས་ཀྱི་ཡོད་རེད། འོ་དེ་ནས་ད་རྒྱལ་སྲས་གཞོན་ནུ་དོན་གྲུབ་ཁོང་གིས་ད། རྒྱལ་སྲིད་མཆིལ་མའི་ཐལ་བ་བཞིན་དུ་གང་ལྟར་ཅིག་བསྐྱུར་ནས། ད་རབ་ཏུ་བྱུང་ཡས་ཀྱི་དགོངས་དོན་དེ་ག་རེ་རེད་ཟེར་ན། དེ་ནས་སྐྱེ་རྒ་ན་འཆི་གི་ཨ་ནི་མདོ་སྔགས་ཀྱི་ཆོས་ཆེན་པོ་བཞི་ལས་ཐར་བའི་གི་ཐར་པ། ཞི་བ་བྱང་ཆུབ་ཀྱི་མཆོག་བརྙེས་པའི་གི་ཆེད་དུ་རེད། དེ་ཡིན་དུས་ཙང་ནས་གང་ལྟར་ཁོང་གིས་གང་ལྟར་ཅིག་ད་འདི་ལྟ་བུའི་གང་ལྟར་ཅིག་གི་ཨ་ནི་ཞི་བ་ཐོབ་པའི་ཕྱིར་དུ་གང་ལྟར་ཅིག་ད་སློབ་དཔོན་བསྟེན་དགོས་ཀྱི་རེད་པ། དེ་སྐབས་དེ་དུས་ཙང་ནས་ང་ཚོ་རྒྱ་གར་གྱི་ཨ་ནི་གང་ལྟར་ཅིག་ད། ད་བྲམ་ཟེ་གི་སློབ་དཔོན་འོ་ད་དེ་ཚོ་མ་གཏོགས་ཡོད་མ་རེད། དེ་ཡིན་ཙང་ནས་ད་གཙོ་བོ་གང་ལྟར་ཅིག་གི་སློབ་དཔོན་རིང་འཕུར་དང་ལྷག་སྤྱོད་ད་དེ་གཉིས་རིམ་བཞིན་དུ་བསྟེན་པ་རེད། སློབ་དཔོན་ལ་བསྟེན་པ་རེད། ཡིན་ན་ཡང་གང་ལྟར་ཅིག་སློབ་དཔོན་འདི་གཉིས་ཀྱི་མདུན་ན་ཡང་གང་ལྟར་ཅིག་དེ་ནས་ཅིག་གི་ད་ང་རང་ཚོ་ད་གཟུགས་གཟུགས་མེད་ཀྱི་གང་ལྟར་ཅིག་ད་བསམ་གཏན་གྱི་ད་དངོས་གཞི་འདྲ་པོ་འདི་འདྲའི་ཐོབ་རྒྱུ་ཙམ་མ་གཏོགས་པའི་གི་འདི་ལྟ་བུའི་གང་ལྟར་ཅིག་ད་འཁོར་བ་ལས་ཐར་བའི་གི་ཞི་བྱེད་དམ་པའི་ཆོས་ཅིག་མེད་པ་ཅིག་ཁོང་གིས་གང་ལྟར་ཅིག་དགོངས་ནས། དེ་ནས་སློབ་དཔོན་དེ་གཉིས་དང་གང་ལྟར་ཅིག་ད་རིམ་གྱིས་གང་ལྟར་ཅིག་ཞལ་གྱེས་གནང་བ་དེ་འདྲ་ཞིག་རེད། ད་ཁོང་རང་གི་ཐུགས་ལ་ག་རེ་དགོངས་པ་རེད་ཟེར་ན། ད་དངོས་གནས་དྲང་གནས་དཀའ་ཐུབ་དྲག་པོ་ཅིག་ལ་གནས་སོང་ན། དེ་འདི་ལྟ་བུའི་གང་ལྟར་ཅིག་དེ་ནས་ཞི་བྱེད་ཀྱི་ཨ་ནི་གང་ལྟར་ཅིག་ཆོས་ཅིག་ད་ཐུབ་ཀྱི་རེད་དགོངས་པ་ད་དེ་འདྲ་བྱུང་བ་རེད་པ། ད་དེ་ཡིན་ཙང་ནས་ག་ལ་ད་ང་ཚོ་ད་ལྟ་ཆུ་བོ་ནེ་ར་ཙ་ནའི་གི་ད་གང་ལྟར་ཅིག་ཉེ་འགྲམ་དུ་གང་ལྟར་ཅིག་དེ་ནས་ད་དཀའ་ཐུབ་ལ་གནས་པ་དེ་འདྲ་ཞིག་རེད། སྐབས་དེ་དུས་ཙམ་ནས་ད་ང་ཚོ་དྲང་སྲོང་ལྷག་སྤྱོད་ཁོང་གི་ད་ང་ཚོ་སློབ་མ་ཡིན་པ་ལྔ་དེ་དེ་ཚོ་གང་ལྟར་ཅིག་འདུག་བྱས་ནས་ ཡོད་རེད་དེ། ལྔ་སྡེ་དེ་ཚོ་དང་གང་ལྟར་ཅིག་དེ་རྒྱལ་སྲས་གཞོན་ནུ་དོན་གྲུབ་མཇལ། ད་ལྔ་སྡེ་ཚོ་ཡང་གང་ལྟར་ཅིག་ད་རབ་ཏུ་དགའ་བར་གྱུར་ནས་དེ་ཁོང་ཚོ་ལྷན་ཅིག་ཏུ་གང་ལྟར་ཅིག་དེ་ནི་དཀའ་ཐུབ་ལ་གནས་པ་དེ་འདྲའི་ཅིག་རེད་འདུག་ག། ད་དེ་དུས་ཙམ་ནས་ཁོང་ཚོ་དེ་ནས་ད་དཀའ་ཐུབ་ལ་གནས་པ་ཡིན་དུས་ཙམ་ནས་ད་གང་སོང་རང་ཚོ་འཚོ་བ་མང་པོ་ཅིག་གང་ལྟར་ཅིག་ད་ལོངས་སྤྱད་ཀྱི་ཡོད་མ་རེད། བསོད་སྙོམས་མང་པོ་ད་ལོངས་སྤྱད་ཀྱི་ཡོད་མ་རེད་པ། ད་ཁོང་ཚོ་ནས། འོ་ད་ཁོང་ཚོ་གང་ལྟར་ཅིག་ད་བསོད་སྙོམས་ལ་ལོངས་སྤྱོད་སྟངས་དེ་ག་འདྲ་ཅིག་རེད་ཟེར་ན། ཁོང་ཚོའི་ནང་ལོགས་ནས་གང་ལྟར་ཅིག་ད་མི་གཅིག་གང་ལྟར་ཅིག་དེ་ནས་བསོད་སྙོམས་ལ་ཕེབས། དེ་འདིའི་བསོད་སྙོམས་གང་ལོན་པ་དེ་ནི་ད་མི་དྲུག་ལ་གང་ལྟར་ཅིག་ད་དུམ་བུ་དྲུག་ལ་བགོ་བཤའ་བརྒྱབ་ནས་ད་དེ་ཙམ་གྱིས་གང་ལྟར་ཅིག་དེ་ནས་ད་ཅིག་གང་ཚོ་རང་ཚོ་ཟས་ལ་བརྟེན་ནས་རང་རང་སོ་སོ་ད་སྒོམ་སྒྲུབ་ཉམས་ལེན་དེའི་ནང་ནས་བཞུགས་ཡོད་རེད། ཡིན་ན་ཡང་གང་ལྟར་ཅིག་དེ་རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱིས་ད་འདི་ལྟ་བུའི་གང་ལྟར་ཅིག་ད་ང་ཚོ་གང་སོང་རེད། འཚོ་བ་འདི་ཡང་སྤངས་ནས་ད་དཀའ་ཐུབ་དྲག་པོ་ལ་གནས་པ་འདི་འདྲའི་ཅིག་རེད་འདུག་ག། ད་འདི་ག་འདྲའི་ཟེར་རེད་ཟེར་དུས་ཙམ་ནས་ད་ཁོང་གིས་གང་ལྟར་ཅིག་གི་ད་ཉི་མ་རེ་རེ་ལ་ད་གང་ལྟར་ཅིག་ཟས་དེ་འདྲ་གསོག་གི་ཡོད་མ་རེད། ཉི་མ་གཅིག་གཉིས་གཅིག་གཉིས་ཀྱི་མཚམས་ནས་གང་ལྟར་ཅིག་དེ་ནས་གཞི་ནས་གསུམ་པ་ཅིག་དེ་ནས་ང་ཚོ་བ་སྤུའི་གི་སེའུ་རེ་དང་། ཡང་ན་གང་ལྟར་ད་དེ་འདྲའི་མ་རྙེད་ན་ད་ང་ཚོ་བ་ཕྱུགས་ཀྱི་ཨ་ནི་ལྕི་སྐམ། ལྕི་བ་སྐམ་པོ་འདྲ་འདྲ། འོ་ད་དེ་འདྲའི་ཙམ་ལ་གང་ལྟར་ཅིག་ད་འཚོ་རྟེན་གནང་ནས། འོ་ད་དེ་ཙམ་གྱི་གང་ལྟར་ཅིག་ད་འཚོ་བ་ལ་བརྟེན་ནས་གང་ལྟར་ཅིག་ད་ལོ་6་གི་བར་དུ་ད་དཀའ་ཐུབ་ཤིན་ཏུ་ནས་གང་ལྟར་ཅིག་དྲག་པོ་བསྟེན་པ། འོ་དེ་འདྲ་ཅིག་རེད། དེའི་རྒྱུ་མཚན་གྱིས་ད་རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱི་སྐུ་ལུས་ཤིན་ཏུ་ནས་གང་ལྟར་ཅིག་ད་རིད་པོར་གྱུར་ནས་རེད། ད་ང་ཚོ་སྐམ་པོ་སྐམ་རྐྱང་ཆགས་ནས་ཤ་སྐམ་པགས་སྐམ་འདྲ་པོ་དེ་འདྲའི་ཆགས་ནས་ད་ང་ཚོ་ཕར་མི་ཡི་ལྟ་ས་ལ་གང་ལྟར་ཅིག་གི་ཕ་གིའི་མི་ཅིག་རེད་བསམ་པའི་གི་དེ་རྣམ་པ་མེད་པ་འདྲ་པོ། འོ་ད་དེ་འདྲའི་རྣམ་པ་འདྲ་པོ་ལ་གྱུར་ཡོད་རེད། ད་ཡིན་ན་ཡང་གང་ལྟར་ཅིག་ཁོང་གིས་ད་སྙིང་རྗེ་དུར་ཁྲོད་ཞིག་ཏུ་གང་ལྟར་ཅིག་དེ་ནས་ད་དེ་གང་སོང་རང་ཚོ་ད་སྒོམ་ལ་ཞུགས་པའི་སྐབས་སུ་ད་དཀའ་ཐུབ་འདི་ལྟ་བུས་ཀྱང་གང་ལྟར་ཅིག་ད་ཆོས་ཀྱི་བདུད་རྩི་མི་རྙེད་པར་དགོངས་ནས་ད་དཀའ་ཐུབ་དེ་ཕར་གང་ལྟར་ཅིག་ད་དཀའ་ཐུབ་ལས་ལྡོག་ཡས་ཀྱི་ད་ཐུགས་འདྲ་པོ་དེ་འདྲ་སྐྱེས་འདུག་ག། དེའི་རྒྱུ་མཚན་གྱིས་ད་དཀའ་ཐུབ་དེ་ལས་ལྡོག་པ་རེད། ལྡོག་ནས་ད་ང་ཚོ་ཁམས་ཟས་རགས་པ་ལ་བརྟེན་པ། འོ་དེ་འདྲའི་ཅིག་རེད་འདུག། འོ་ད་དེའི་སྐབས་སུ་དེ་ནས་ཁྱིམ་བདག་སྡེ་ཆེན་གྱི་བུ་མོ་ཡང་ཟེར་གྱི་འདུག་ག། བྲམ་ཟེ་བུ་མོ་ལེགས་སྐྱེས་མ་ཡང་གང་ལྟར་ཅིག་ཟེར་གྱི་ཡོད་རེད། དེ་ལྟ་བུའི་གང་ལྟར་ཅིག་གི་བུད་མེད་གཞོན་ནུ་མ་དེས་རྒྱལ་སྲས་གཞོན་ནུ་དོན་གྲུབ་ལ་ད་ང་ཚོ་འོ་ཐུག་ཕུལ་ལ་རེད། འོ་མའི་ཐུག་པ་ཕུལ་ལ་རེད། ད་ཡིན་དུས་ཙ་ནས་ག་ལ་དེ་ནས་རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱིས་འོ་ཐུག་དེ་ཚོ་གསོལ། དེ་བཅུད་ལྡན་གྱི་ད་གང་ལྟར་ཅིག་ཁམ་ཟས་རགས་པ་ལ་ད་བརྟེན་ནས་སྐུ་ལུས་ཀྱི་གཟི་མདངས་ད་སྔར་བཞིན་དུ་གང་ལྟར་ཅིག་རྒྱས་ཐུབ་པ། འོ་ད་དེ་འདྲ་ཞིག་བྱུང་བ་རེད། ད་དེ་འདྲ་ཡིན་ཙང་ནས་ལྔ་སྡེ་དེ་ཚོས་ཀྱི་དེ་ནས་རྒྱལ་སྲས་གཞོན་ནུ་དོན་གྲུབ་ད་དཀའ་ཐུབ་ལས་ལྡོག་པ་དེ་གོ་ཡོང་དུས་ཙང་ནས་དེ་ཁོང་ཚོས་ད་རྒྱལ་སྲས་གཞོན་ནུ་དོན་གྲུབ་ལ་ཅིག་གང་སོགས་ད་འཕྱ་སྨོད་དང་། དེ་ནས་སྐུར་འདེབས་དང་ད་མ་དགའ་བའི་རྣམ་འགྱུར་འདྲ་པོ་དེ་འདྲ་ཡང་གང་ལྟར་ཅིག་བསྟན་ཡོད་པ། འོ་དེ་འདྲ་ཅིག་རེད། ད་གང་ལྟར་ནས་ལས་ང་ཚོ་ད་ལྟ་འདི་དེ་ནས་ཐུབ་པའི་བསྟོད་པའི་ནང་ལོགས་ལ། བཙུན་པས་བྱང་ཆུབ་སྒྲུབ་པར་དགོངས་ནས་ནི། ནི་ར་ཛ་ནའི་འགྲམ་དུ་ལོ་6་ཏུ། དཀའ་བ་སྤྱད་ཚེ་བརྩོན་འགྲུས་མཐར་ཕྱིན་པས། བསམ་གཏན་མཆོག་བརྙེས་མཛད་ལ་ཕྱག་འཚལ་ལོ་གསུངས་ནང་བཞིན་བྱས་ནས་ད་ང་ཚོ་ཅིག་འོ་ད་འདི་ཡིན་སྟབས་ང་ཚོ་དཀའ་བ་སྤྱད་པའི་མཛད་པ་དེ་རེད་འདུག་ག། ད་མཛད་པ་བརྒྱད་པ་དེ་རེད་འདུག། འདི་ང་ཚོ་ད་བྱང་ཆུབ་སྙིང་པོར་གཤེགས་པའི་མཛད་པ་ཟེར་འདི་རེད། དེ་འདྲ་ཡིན་ཙང་ནས་ད་རྒྱལ་སྲས་གཞོན་ནུ་དོན་གྲུབ་སྐབས་དེ་དུས་ཙང་ནས་སྐུ་ལུས་ཀྱི་གཟི་མདངས་ནི་སྔར་བཞིན་དུ་ད་རྒྱས་ཟིན་ཡོད་རེད། དེ་ཡིན་དུས་ཙང་ནས་ད་ཁོང་གི་ཐུགས་ལ་ག་རེ་དགོངས་ཀྱི་ཡོད་རེད་ཟེར་སོང་ན། ད་ཁོང་གིས་རྡོ་རྗེ་གདན་གྱི་བྱང་ཆུབ་ཤིང་དྲུང་དུ་ཕེབས་ནས་གང་ལྟར་ཅིག་དེ་ནས་བྱང་ཆུབ་ཆེན་པོ་མངོན་དུ་བྱེད་དགོས་པ། ད་བྱེད་དགོངས་པ་དེ་ཡོད་རེད་པ། དེ་ཡིན་ཙང་ནས་གང་ལ་ད་བྱང་ཆུབ་ཤིང་དྲུང་དུ་ཤར་ཕྱོགས་ནས་ཕེབས་པར། དེའི་ཕེབས་པའི་ལམ་དུ་དེ་ནི་ལམ་བར་དུ་དེ་ནི་རྩྭ་བཟང་གི་ཁྱེའུ་བཀྲ་ཤིས་དང་མཇལ། དེ་ནི་རྩྭ་བཟང་ཁྱེའུ་བཀྲ་ཤིས་ལས་གང་ལྟར་རྩྭ་ཆག་པ་དེ་འདྲ་ཞིག་གནང་ནས། འོ་དེ་ནས་ད་བྱང་ཆུབ་ཤིང་དྲུང་དུ་ཕེབས་པ་རེད། འོ་དེ་ནས་ད་བྱང་ཆུབ་ཤིང་དྲུང་དུ་ད་ཕེབས་སོང་བ་རེད་པ། དེ་ནས་ད་ཕ་གིར་ཕེབས་དུས་ཙང་ནས་ད་དང་པོ་བྱང་ཆུབ་ཤིང་ལ་སྐོར་བ་ད་ལན་བདུན་བསྐྱོན། དེ་གཞི་ནས་གསུངས་པ་ཅིག་ད་རྩྭ་དེ་རྩྭ་གདན་དེ་བཏིང་བ་རེད། ད་དེའི་གང་ལྟར་ཅིག་དེ་ནས་རྩྭའི་རྩེ་མོ་ནང་དུ་བསྟན། རྩ་བ་ཕྱི་ལ་ཕར་བསྟན་ཟེར། ད་དེ་ཁོང་རང་རྩྭ་གདན་གྱི་སྟེང་དུ་བཞག་ཤར་ལ་ཕྱོགས་ཏེ་གང་ལྟར་ཅིག་ཡར་བཞུགས་ནས་ད་སྐུ་ལུས་དྲང་པོར་བསྲིངས། དྲན་པ་མངོན་དུ་བཞག་ནས་ད་དམ་བཅའ་དྲག་པོ་མཛད་པ་ད་དེ་འདྲ་ཅིག་རེད། ད་འདི་ག་འདྲ་རེད་ཟེར་དུས་ཙང་ནས། སྟན་འདིར་དུག་གིས་ལུས་ནི་སྐམས་ཀྱང་རུང་། པགས་པ་རུས་པ་ཤ་རྣམས་ཞིག་ཀྱང་རུང་། སྐར་མ་གཉིས་ཀའི་བྱང་ཆུབ་མ་ཐོབ་བར། སྟན་འདི་ལས་ནི་ལུས་བསྐྱོད་མི་བྱའོ་ཟེར་བྱས་ཟེར། ད་དེ་ནི་ད་གང་ལྟར་ཅིག་དམ་བཅའ་དྲག་པོ་མཛད་ནས་ད་དེའི་སྟེང་དུ་དེ་ནི་ད་མཉམ་པར་བཞག་པ། འོ་ད་དེ་འདྲ་ཞིག་རེད། ད་འདི་ང་ཚོ་ད་མཛད་པ་12་ནང་གི་དེ་ནས་ད་བྱང་ཆུབ་སྙིང་པོར་གཤེགས་པའི་གི་མཛད་པ་ཟེར། འོ་ད་མཛད་པ་བརྒྱད་པ་དེ་རེད་འདུག། འོ་ད་ང་ཚོ་མཛད་པ་དགུ་པ་བདུད་བཏུལ་བའི་མཛད་པ་དེ་རེད་འདུག་ག། ད་འདི་ང་ཚོ་ས་ག་ཟླ་བའི་གི་ད་ཚེས་པ་ 14་གི་ད་མཚན་དུས་འདྲ་པོ་ཅིག་ཆགས་ཀྱི་རེད། དེ་ཡིན་ཙང་ནས་ང་ཚོ་ནམ་རྒྱུན་དེ་ཟེར་གྱི་ཡོད་རེད་པ། སྲོད་ལ་བདུད་བཏུལ། དགུང་ལ་མཉམ་པར་བཞག་ཐོ་རངས་མངོན་པར་རྫོགས་པར་སངས་རྒྱས་ཟེར། འོ་ད་དེ་ཟེར་ཙང་ནས་ད་གང་ལྟར་ཅིག་སྲོད་ལ་ད་བདུད་བཏུལ་ལ་རེད། འདོད་ཆགས་ཀྱི་བདུད་དང་ཞེ་སྡང་གི་བདུད་ལ་སོགས་པ་འོ་དེ་ཚོ་བཏུལ་ལ་རེད། ད་དེ་ཚོ་ཚང་མ་ལོ་གང་ལྟར་ཅིག་བདུད་སྡིག་ཏོ་ཅན་འཁོར་དང་བཅས་པའི་གང་ལྟར་ཅིག་དེ་ནི་ད་གང་ལྟར་བར་ཆད་བྱེད་ཀྱི་ཡོད་རེད་པ། ད་དཔེར་ན་ཞེ་སྡང་གི་བདུད་འདྲ་པོ་ཡིན་ན་དེ་ནི་མདའ་འཕེན་ཡས་དང་མདུང་བསྣུན་ཡས་ལ་སོགས་པ་ད་མཚོན་ཆའི་གི་ཆར་སོགས་ཐམས་ཅད་འོ་ད་གང་ལྟར་ཅིག་ཨ་ནི་བྱང་ཆུབ་སེམས་དཔའི་གི་བྱང་ཆུབ་སེམས་དཔའ་ལ་ད་འཕེན་གྱི་ཡོད་རེད་པ། ད་དེ་ཡིན་ཙང་ནས་བྱང་ཆུབ་སེམས་དཔའི་ད་དེའི་སྐབས་ན་གང་ལྟར་ཅིག་བྱམས་པའི་ཏིང་ངེ་འཛིན་གྱི་སྟོབས་ཀྱིས་ད་བདུད་ཀྱི་སྡེ་ཐམས་ཅད་གང་ལྟར་ཅིག་དེ་ནི་བཅོམ་པར་བྱེད་པ་ཕམ་པར་བྱེད་པ་འོ་དེ་རེད། དེ་ཡིན་དུས་བྱམས་བརྩེའི་མཚོན་གྱིས་གནོད་གནས་པས་མནན་པས། ཕྱོགས་ལས་རྣམ་པར་རྒྱལ་དེར་གསོལ་བ་འདེབས་གསུངས་ཡས་ནང་བཞིན་བྱས་ནས། འོ་ད་མདོར་ན་གང་ལྟར་ཅིག་གིས་ད་ནི་བྱམས་པའི་ཏིང་ངེ་འཛིན་གྱི་སྟོབས་ཀྱིས་འོ་ད་བདུད་ཀྱི་སྡེ་ཐམས་ཅད་ད་བཅོམ་པར་མཛད་པ་རེད། དེ་ཡིན་ཙང་ནས་ང་ཚོ་མདའ་མཚོན་གོ་ཆ་མ་བཟུང་བར། རང་ཉིད་གཅིག་པུས་འཆི་བའི་དུས། མ་ལུས་ཕམ་མཛད་གཡུལ་ལས་རྒྱལ། ཁྱེད་ལས་གཞན་པ་སུ་ཡིས་ཤེས། གསུངས་ནང་བཞིན་བྱས་ནས་འོ་དེ་འདྲ་རེད་འདུག་དེ་ཡིན་དུས་དེ་ནས་ད་དགུང་ལ་མཉམ་པར་བཞག་ནས་ཐོ་རངས་ད་མངོན་པར་རྫོགས་པར་སངས་རྒྱས་གསུངས་རེད་པ། དེ་ཡིན་ཙང་དེའི་སྐབས་ན་ད་ང་ཚོ་བདུད་བཞི་པོ། ཉོན་མོངས་པའི་བདུད་དང་ལྷ་བུའི་བདུད་དང་འཆི་བདག་གི་བདུད་ཕུང་པོའི་བདུད་ལ་སོགས་པ་བདུད་བཞི་པོ་དེ་དག་ཅིག་ཅར་དུ་གང་ལྟར་ཅིག་བཅོམ་པར་མཛད་པ་འོ་དེ་རེད། ཡང་ན་གང་ལྟར་ཅིག་ཉོན་མོངས་པ་དང་ཤེས་བྱའི་གི་སྒྲིབ་པ་ས་བོན་དྲུངས་འབྱིན་པའི་ཚུལ་དུ་གང་ལྟར་ཅིག་ད་སྤང་བར་མཛད་ནས། དེ་ནས་མངོན་པར་རྫོགས་པར་སངས་རྒྱས་པའི་གི་གོ་འཕང་དེ་མངོན་དུ་བྱས་པ་རེད། ད་དེ་ཡིན་ཙང་ང་ཚོ་ཐོབ་དུས་ནང་ལོགས་ལ། ཐོག་མ་མེད་ནས་འབད་པ་དོན་ཡོད་ཕྱིར། མ་འགགས་ཟླ་ཡི་བྱང་ཆུབ་ཤིང་དྲུང་དུ། སྐྱིལ་ཀྲུང་མི་གཡོ་མངོན་པར་སངས་རྒྱས་ནས། བྱང་ཆུབ་རྫོགས་པར་མཛད་ལ་ཕྱག་འཚལ་ལོ་གསུངས་ཡོད། ད་དེ་རེད། ད་འདི་ང་ཚོ་ད་སངས་རྒྱས་པའི་གི་མཛད་པ་འོ་ད་དེ་རེད་འདུག་འོ་ད་འདི་ང་ཚོ་ད་སངས་རྒྱས་པའི་ད་མཛད་པ་དེ་རེད་འདུག་མཛད་པ་10་པ་འདི་རེད། ད་སངས་རྒྱས་པའི་དུས་ཚོད་འདྲ་པོ་ཡིན་ན་ང་ཚོ་ས་ག་ཟླ་བའི་གི་ཡར་ཚེས་15འི་གི་ད་ཐོ་རངས་ལ་མངོན་པར་རྫོགས་པར་སངས་རྒྱས་པ་འོ་ད་དེ་འདྲ་ཅིག་རེད། ད་འདི་མེད་ནས་ང་ཚོ་ད་ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་ཟེར་བྱས་ནས་ང་ཚོ་མཛད་པ་11་པ་དེ་རེད། ད་དེ་ཡིན་ཙང་ནས་ད་སངས་རྒྱས་ནས་ད་ཅིག་གི་མཛད་པ་འཕྲིན་ལས་ག་རེ་བསྐྱང་གི་རེད་ཟེར་ན། ད་གདུལ་བྱ་ལ་ད་ཆོས་གསུང་རྒྱུ་དེ་རེད་པ། ད་གཙོ་བོ་མཛད་པ་གསུམ་གྱི་ནང་ནས་ནི་མཛད་པ་མཆོག་ཡིན་གསུངས་ནང་བཞིན་བྱས་ནས་ད་གདུལ་བྱ་ལ་གང་ལྟར་ཅིག་བླང་དོར་གྱི་གནས་སྟོན་རྒྱུ་ད་དེ་རེད། དེ་ཡིན་དུས་ཙང་ནས་ད་སངས་རྒྱས་པའི་ཚེ་ན་ད་སངས་རྒྱས་ཐུགས་ལ་ག་རེ་དགོངས་པ་རེད་ཟེར་ཙང་ནས། ད་ཁོང་གིས་གང་ལྟར་ཅིག་ད་ཐུགས་སུ་ཆུད་རྒྱུ་གི་ད་ཆོས་འདི་ནི་ཤིན་ཏུ་ནས་ཟབ་མོ་ཡིན་པ་དང་། ཨ་ནི་ཞི་བ་ཡིན་པ། སྤྲོས་པ་དང་བྲལ་བ། མདོར་ན་ཁྱད་ཆོས་ལྔ་དང་ལྡན་པའི་གི་དེ་ནི་ད་ཟབ་ཆོས་དེ་འདྲ་ཅིག་རེད། འོ་ད་དེ་འདྲའི་གི་ད་ཟབ་ཆོས་འདི་ད་ཅིག་གདུལ་བྱ་རྣམས་ལ་བསྟན་སོང་ན་ཤིན་ཏུ་ནས་གང་ལྟར་ཅིག་ད་རྟོགས་དཀའ་བ་ཡིན་པ་དང་། ཕྱོགས་གཅིག་ནས་གང་ལྟར་ཅིག་ད་སངས་རྒྱས་པ་དང་དེ་མ་ཐག་ཏུ་ཕར་ཆོས་བསྟན་ཤེས་པ་ཡིན་ན་ཡང་ད་ཅིག་ཆོས་ཀྱི་ཆེ་བ་དེ་ཡང་མ་ཐོན་པ་འདྲ་པོ། ཡང་ཕྱོགས་གཅིག་ནས་གང་ལྟར་ཅིག་ད་ཆོས་དེ་ཡང་གང་ལྟར་ཅིག་གི་ཨ་ནི་ཆོས་འཁོར་བསྐོར་བ་ལ་གང་ལྟར་ཅིག་བསྐུལ་བ་པོ་ཡོད་ན། བསྐུལ་བ་པོ་དེ་དག་ཡང་གང་ལྟར་ཅིག་དེ་ནི་བསོད་ནམས་བསགས་པ་ལ་སོགས་པའི་ད་དགོས་པ་རྒྱུ་མཚན་མང་པོ་ལ་གཟིགས་ནས་དེ་མ་ཐག་ཏུ་ད་ཆོས་མ་གསུངས་པ་རེད། མདོར་ན་གང་ལྟར་ཅིག་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་འདབ་ཉིད་དུ་གནས་པར་བྱ་གསུངས། དེ་ནས་སངས་རྒྱས་ནས་ཞག་49འི་བར་དུ་ཆོས་མ་གསུངས་པ། དེ་ནས་ནགས་འདབས་སུ་གང་ལྟར་ཅིག་ད་མཉམ་པར་བཞག་ནས་བཞུགས་པ་དེ་འདྲ་ཅིག་རེད། ད་དེ་ཡིན་ཙང་ནས་ད་དེའི་ཚུལ་དེ་ད་ལྷའི་དབང་པོ་བརྒྱ་བྱིན་དང་ཚངས་པ་གཉིས་ཀྱིས་ད་མཁྱེན་གྱི་ཡོད་རེད་པ། ད་དེ་ཁོ་གཉིས་ཀྱིས་ད་སངས་རྒྱས་ལ་ཡང་གང་ལྟར་ཅིག་ཆོས་ཀྱི་འཁོར་ལོ་ད་བསྐོར་དུ་གསོལ་ཞེས་གསོལ་བ་འོ་ད་འདེབས་དགོས་པ་དེ་གང་ལྟར་ཅིག་ཁོ་གཉིས་ཀྱིས་གོ་བྱས། དེ་ནས་ཚངས་པས་གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་ཞིག་དང་། བརྒྱ་བྱིན་གྱིས་དུང་དཀར་པོ་གཡས་སུ་འཁྱིལ་བ། འོ་ད་དེ་འདྲའི་བ་དན་དེ་ཚོ་བསྣམས་ནས། དེ་ནས་ད་སངས་རྒྱས་ལ་ཡང་ད་ཆོས་ཀྱི་འཁོར་ལོ་བསྐོར་བར་གྱིས་ཞེས་ད་ཡང་གསོལ་བ་དྲག་ཏུ་བཏབ་པ། འོ་དེ་འདྲ་རེད། ད་དེའི་རྐྱེན་གྱིས་དེ་ནས་སངས་རྒྱས་ཀྱིས་ཞག་49་འགྲོ་མཚམས་ནས་དེ་ནས་ད་ཆོས་ཀྱི་འཁོར་ལོ་ད་རིམ་པ་དང་པོ་དེ་ད་བསྐོར་བ་རེད་པ། ད་ཆོས་ཀྱི་འཁོར་ལོ་རིམ་པ་དང་པོ་དེ་བཀའ་དང་པོ་བདེན་བཞིའི་ཆོས་འཁོར་གསུང་ཡས་དེ་རེད། ད་ཅིག་ང་ཚོ་ཐེག་པ་ཆུང་ངུ་གི་གདུལ་བྱ་ཆེད་དུ་བྱ་བའི་གདུལ་བྱ་རྣམས་ལ་ད་གཙོ་བོར་གསུངས་པ། འོ་དེ་འདྲ་ཅིག་རེད། དེ་ནས་ཆོས་ཀྱི་འཁོར་ལོ་རིམ་པ་གཉིས་པ་དེ་གང་ལྟར་ཅིག་གི་བྱ་རྒོད་ཕུང་པོའི་རི་རུ་གང་ལྟར་ཅིག་རུ་གང་ལྟར་དེ་ནས་འཕགས་པ་མཚན་ཉིད་མེད་པའི་ཆོས་འཁོར་དེ་རེད་པ། ད་དེའི་ཆེད་དུ་བྱ་བའི་གདུལ་བྱ་ཡིན་ན་ད་ཐེག་པ་ཆེན་པོ་བ་དེ་འདྲ་བྱས། དེ་ནས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་པ་དེ་གང་ལྟར་ཅིག་གི་ད་བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར། ད་དེ་ང་ཚོ་ཡུལ་ཡངས་པ་ཅན་དུ་གང་ལྟར་ཅིག་གསུངས་པ། འོ་དེ་འདྲའི་བྱས་ནས། བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་འདི། ད་ཡུལ་ཡངས་པ་ཅན་གྱི་གྲོང་ཁྱེར་དུ་གང་ལྟར་ཅིག་ཐེག་པ་ཆེ་ཆུང་གི་གདུལ་བྱ་ཐུན་མོང་བ་ལ་བསྐོར་ར་མཛད་པ། འོ་ད་དེ་འདྲ་ཅིག་རེད། ད་འདི་ང་ཚོ་ད་དུས་ཀྱི་རིམ་པའི་དབང་དུ་བྱས་ན་ཆོས་ཀྱི་འཁོར་ལོ་རིམ་པ་གསུམ་གསུང་བ། འོ་དེ་འདྲ་ཅིག་རེད་མ་གཏོགས་པ་ཅིག་སྤྱིར་བཏང་ང་ཚོ་སངས་རྒྱས་ཀྱི་ད་ཆོས་གསུང་ཡས་ཀྱི་ད་མཛད་པ་དེ་དུས་ལས་མི་ཡོལ་བ་ཡིན་དུས་ཙམ་ནས། གདུལ་བྱ་འདུལ་ཡས་ཀྱི་དེ་དུས་ལ་བབ་པའི་ཚེ་ན་ད་དེ་དང་དེ་ལ་གང་ལྟར་ཅིག་ནི་ཆོས་སྟོན་པར་མཛད་པ་ད་དེ་འདྲ་རེད། དཔེར་ན་ང་ཚོ་ད་ལྟ་ང་ཚོ་དགུ་པ་ལྷ་བབས་དུས་ཆེན་ལྟ་བུ་ལ་མཚོན་པ་ཡིན་ན། ད་ཡུམ་གྱི་གང་ལྟར་ཅིག་ད་སྐྱེ་བ་ལྷའི་བུ་དེ་ཉིད་གང་ལྟར་ཅིག་འདུལ་བའི་དུས་ལ་བབ་པར་དགོངས་ནས། དེ་ནས་སུམ་ཅུ་རྩ་གསུམ་གྱི་གནས་སུ་བྱོན་ནས། ད་དེ་ལ་ཆོས་གསུངས་ནས་ད་བདེན་པའི་གནས་ལ་བཀོད་པར་མཛད་པ་ལྟ་བུ། འོ་ད་དེ་འདྲ་ཅིག་རེད། ད་གང་ལྟར་ཅིག་ང་ཚོ་ད་མཛད་པ་ད་11་དེ། ད་ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་དེ་རེད་འདུག་ད་དེ་ཡིན་དུས་ཙམ་ནས་ཐོབ་བསྟོད་ནང་ལོགས་ལ། ཐུགས་རྗེས་འགྲོ་ལ་མྱུར་དུ་གཟིགས་ནས་ནི། ཝཱ་ར་ཎ་སི་ལ་སོགས་གནས་མཆོག་ཏུ། ཆོས་ཀྱི་འཁོར་ལོ་བསྐོར་ནས་གདུལ་བྱ་རྣམས། ཐེག་པ་གསུམ་ལ་བཀོད་མཛད་ཕྱག་འཚལ་ལོ་གསུངས་པ་ལྟ་བུ། འོ་ད་དེ་རེད་འདུག་ད་མཛད་པ་12་པ་རེད་འདུག་ད་མཛད་པ་12་པ་དེ་ད་ཐ་མའི་མཛད་པ་དེ་རེད་འདུག་དེ་ཡིན་དུས་ཙམ་ནས་ད་ང་ཚོ་རྒྱལ་སྲས་གཞོན་ནུ་དོན་གྲུབ་ད་སངས་རྒྱས་པའི་གི་སྐབས་སུ་དགུང་ལོ་35་རེད། དེ་ནས་སྐུ་མྱ་ངན་ལས་འདས་པའི་གི་སྐབས་སུ་གང་ལྟར་ཅིག་དགུང་ལོ་80་ཐམ་པ་ལ་ཕེབས་ཡོད་རེད། 80འི་ལོ་ལ་ཐ་མའི་མཛད་པ་བསྟན་བྱས་ནས་གསུངས་ཡོད་རེད་པ། དེ་ཡིན་དུས་ཙམ་ནས་ད་དེའི་བར་ལ་ལོ་45། ད་ལོ་45འི་གི་བར་ལ་གང་ལྟར་ཅིག་དེ་ནས་ད་སངས་རྒྱས་ཀྱིས་འགྲོ་བ་སེམས་ཅན་ཐམས་ཅད་ལ་ཆོས་ཀྱི་འཁོར་ལོ་བསྐོར་བ་ལ་སོགས་པའི་གི་ད་ང་ཚོ་མཛད་པ་མཐའ་ཡས་པ་ཅིག་ད་བསྟན་ཡོད་རེད་པ། དེ་ཡིན་ཙང་ནས་ད་སྐུ་དངོས་ཀྱིས་གང་ལྟར་ཅིག་འགྲོ་བའི་དོན་མཛད་ཡས་དེ་རེ་ཞིག་གང་ལྟར་ཅིག་དེ་ནས་རྫོགས་པའི་ཚུལ་མཛད་ནས། དེ་ནས་ད་རྒྱ་གར་གྱི་ནི་རྩྭ་མཆོག་གྲོང་ཤིང་སཱ་ལ་ཟུང་གི་ད་ནགས་ཚལ་དུ་སྐུ་མྱ་ངན་ལས་འདས་པའི་ད་མཛད་པ་དེ་བསྟན་པ་རེད། དེ་ཡིན་ཙང་ནས་ལེ་ལོ་ཅན་རྣམས་ཆོས་ལ་བསྐུལ་བའི་ཕྱིར། རྩྭ་མཆོག་གྲོང་གི་ས་གཞི་གཙང་མ་རུ། འཆི་མེད་རྡོ་རྗེ་ལྟ་བུའི་སྐུ་བཞེངས་ནས། མྱ་ངན་འདའ་བར་མཛད་ལ་ཕྱག་འཚལ་ལོ། འོ་ད་འདི་ཡིན་སྟབས་ཀྱིས། ད་དོན་ཚན་གཉིས་པ་རྒྱལ་སྲིད་སྤངས་ནས་རབ་ཏུ་བྱུང་ཞིང་སངས་རྒྱས་པའི་གི་ད་ཚུལ་དང་དེའི་གི་ད་མཛད་པ། འོ་དེའི་རྣམ་གཞག་དེ་འདྲ་ད་ཚང་མ་ལོ་གང་ལྟར་ཅིག་ད་ཞུས་ཟིན་པ། འོ་དེ་འདྲའི་ཅིག་རེད་འདུག་ད་ང་ཚོ་དོན་ཚན་གསུམ་པ་འདི། ད་ལྷ་བབས་དུས་ཆེན་གྱི་ལོ་རྒྱུས་དངོས་དང་། དེ་ནས་འདི་ལ་ང་ཚོས་ད་རྗེས་དྲན་ཇི་ལྟར་ཞུ་བའི་ཚུལ་ཟེར། འོ་ད་འདི་རེད་འདུག་ག་དེ་ཡིན་ཙང་ད་ང་ཚོ་ལྷ་བབས་དུས་ཆེན་ཟེར་དེ་ད་སྟོན་པ་ཐུགས་རྗེ་ཅན་ཁོང་རང་གི་ད་ཡུམ་དང་འབྲེལ་བའི་གི་ང་ཚོ་སངས་རྒྱས་ཀྱི་མཛད་པ་དང་ཨ་ནི་དུས་ཆེན་ཅིག་ཆགས་འགྲོ་གི་ཡོད་རེད། ད་འདི་ག་རེ་རེད་ཟེར་ཙང་ནས་ད་སྟོན་པ་ཐུགས་རྗེ་ཅན་གང་ལྟར་ཅིག་གི་ཡུམ་སྒྱུ་འཕྲུལ་ལྷ་མཛེས་མ་ལས་འཁྲུངས་ནས་དེ་ནས་ཉི་མ་བདུན་སོང་ཡ་གི་ད་མཚམས་འདི་ནས། དེ་ནས་ཡུམ་སྒྱུ་འཕྲུལ་ལྷ་མཛེས་མ་དེ་ད་སྐུ་ཞི་བར་གཤེགས་པ། འོ་དེ་འདྲ་ཅིག་རེད། ད་སྐུ་ཞི་བར་གཤེགས་ནས་ད་ཁོང་གི་སྐྱེ་བ་དེ་གང་དུ་བཞེས་པ་རེད་ཟེར་དུས་ཙང་ནས་ད་ང་ཚོ་སུམ་ཅུ་རྩ་གསུམ་པའི་གི་ལྷ་གནས་སུ་ལྷའི་ལྷ་བུ་ཞིག་གི་ད་སྐྱེ་བ་བཞེས་པ། འོ་དེ་རེད། འོ་ད་སུམ་ཅུ་རྩ་གསུམ་གྱི་ང་ཚོ་ད་ལྷ་གནས་ཟེར་ན། ད་གང་ན་ཡོད་རེད་བསམ་ན། སྤྱིར་བཏང་ང་ཚོ་ད་ལྷ་དེ་ལ་འདོད་པའི་གི་ལྷ་དང་གཟུགས་ཀྱི་ལྷ་དང་གཟུགས་མེད་པའི་ལྷ་ཟེར་ནས་རྣམ་པ་གསུམ་འདུག་སེ་ཡོད་རེད། ད་འདོད་ལྷ་ཡིན་ན་འདོད་ལྷ་རིགས་དྲུག་ཟེར་ནས་རྒྱལ་ཆེན་རིགས་བཞི། སུམ་ཅུ་རྩ་གསུམ། འཐབ་བྲལ། དགའ་ལྡན། འཕྲུལ་དགའ། གཞན་འཕྲུལ་དབང་བྱེད་ཟེར་བཞི་ཡོད་རེད་པ། དྲུག་ཡོད་རེད་པ། དེ་ནས་གཟུགས་ཁམས་པའི་ལྷ་དེ་ལ་གཟུགས་ཁམས་གནས་རིས་17་བྱས། དེ་ནས་གཟུགས་མེད་དེ་ལ་བཞི་བྱས། འོ་འདུག་བྱས་ནས་རེད། ད་དེ་ཡིན་དུས་ཙང་ནས་ད་སུམ་ཅུ་རྩ་གསུམ་དེ་ང་ཚོ་ད་ལྟ་ཅིག་གི་འདོད་པའི་གི་ལྷའི་གི་ཨ་ནི་ཁོངས་ཡིན་པ་བྱས་ནས། ད་འདི་ང་ཚོ་ད་ལྟ་ང་ཚོ་རི་རྒྱལ་ལྷུན་པོའི་གི་ད་རྩེ་མོ་དེ་ན་ལྷ་གནས་དེ་ཡོད་རེད། ད་སུམ་ཅུ་རྩ་གསུམ་གྱི་ལྷ་ཟེར་དུས་ཙང་ནས་འདི་ན་ཡོད་རེད། ད་འདི་ན་གང་ལྟར་ཅིག་ལྷའི་བུ་ཞིག་གི་དེ་ནས་སྐྱེ་བ་བཞེས་ཡོད་པ། འོ་ད་དེ་འདྲ་ཅིག་རེད། འོ་ད་ལྷ་བུ་དེ་ཉིད་ད་འདུལ་བའི་གི་ད་དུས་ལ་བབ་པར་ད་དགོངས་ནས་རེད་པ། ད་འདུལ་བའི་དུས་ཟེར་ནས་ད་མདོར་ན་བདེན་པའི་གནས་ལ་འགོད་པའི་གི་ད་དུས་ལ་བབ་པ། ད་དེ་འདྲའི་མཁྱེན་ནས་ད་སྟོན་པ་ཐུགས་རྗེ་ཅན་དེ་ནས་ང་ཚོ་ད་མི་ཡུལ་ནས་ད་སུམ་ཅུ་རྩ་གསུམ་གྱི་ལྷ་གནས་སུ་ད་རྫུ་འཕྲུལ་གྱིས་གཤེགས་པ། འོ་དེ་འདྲ་ཅིག་རེད། ད་སྐབས་དེ་དུས་ཙ་ནས་སྟོན་པ་ཐུགས་རྗེ་ཅན་དགུང་ལོ་ག་ཚོད་ལ་ཕེབས་ཡོད་རེད་ཟེར་ན། དགུང་ལོ་57་གྱི་སྐབས་ལ་རེད་བྱས་ནས་གསུང་གི་འདུག་བ། དེ་ཡིན་ཙང་ད་དགུང་ལོ་57་སྐབས་ཀྱི་ད་དབྱར་ཟླ་བ་གསུམ་གྱི་རིང་ལ་དེ་ནས་ད་དེ་ལྟ་བུའི་གང་ལྟར་ཅིག་གི་ཡུམ་གྱི་སྐྱེ་བ་ལྷ་བུ་དེ་ཉིད་ད་འདུལ་བའི་གི་ཆེད་དུ་ད་སུམ་ཅུ་རྩ་གསུམ་གྱི་གནས་སུ་གང་ལྟར་ཅིག་གི་དེ་ནས་ཟླ་བ་གསུམ་གྱི་བར་དུ་དབྱར་གནས་མཛད། དེ་ནས་ད་ཡུམ་གྱི་སྐྱེ་བའི་གི་ཨ་ནི་ལྷ་བུ་དེ་གཙོ་བོ་བྱས་པའི་གི་དེ་ནས་ལྷ་མང་པོ་ལ་གང་ལྟར་ཅིག་ད་ཟླ་བ་གསུམ་གྱི་རིང་ལ་གང་ལྟར་ཅིག་ཆོས་གསུངས་ནས། དེ་དེ་དག་གང་ལྟར་ཅིག་བདེན་པའི་གནས་ལ་བཀོད་ནས་ཐར་པའི་གནས་ལ་འགོད་པར་མཛད་པ། འོ་ད་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། འོ་ད་མདོར་ན་ག་རེ་ཟེར་སོང་ན། ད་ཡུམ་གྱི་བཀའ་དྲིན་གསོ་ཕྱིར་དུ་གང་ལྟར་ཅིག་དེ་ནས་ད་ལྷ་གནས་ལ་ཡར་ཕེབས་ནས། དེ་ནས་ད་ཡུམ་ལ་གང་ལྟར་ཅིག་ཆོས་བསྟན། དེ་ནས་གང་ལྟར་ཅིག་བདེན་པའི་གནས་ལ་བཀོད། ད་དེའི་རིམ་གྱིས་གང་ལྟར་ཅིག་ ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡང་འགོད་པར་མཛད་པ། འོ་འདི་རེད། ད་ལྟ་ང་ཚོ་ཡུམ་གྱི་བཀའ་དྲིན་གཟོ་ཡས་ཀྱི་ད་ཅིག་གི་མཆོག་ཏུ་གྱུར་པ་འདི་ད་ཡུམ་ལ་ཆོས་བསྟན་ནས་ད་ཅིག་གི་བྱང་ཆུབ་ཀྱི་ལམ་ལ་འགོད་རྒྱུ། འོ་ད་འདི་རེད་འདུག་ག། ད་འདིའི་ཆེད་དུ་གང་ལྟར་ཅིག་དེ་ཡར་ཟླ་བ་གསུམ་གྱི་རིང་ལ་གང་ལྟར་ཅིག་གི་བཞུགས་པ་དེ་འདྲ་ཅིག་རེད། ད་ང་ཚོ་དབྱར་གནས་འདི་ད་དབྱར་སྔ་ཕྱི་གཉིས་ཡོད་རེད། དབྱར་སྔ་མ་འདྲ་པོ་ཡིན་ན་དབྱར་ཟླ་འབྲིང་པོའི་གི་དེ་ནས་མར་ངོའི་ཚེས་16་ནས་བཞུགས་དགོས་རེད་པ། ད་མདོར་ན་ང་ཚོ་བོད་ཟླ་དྲུག་པའི་གི་ཚེས་16་ནས་དེ་ནས་བདུན་པའི་16་དུ་ཟླ་བ་གཅིག་རེད། བདུན་པའི་16་ནས་བརྒྱད་པའི་16་དུ་ཟླ་བ་གཉིས་རེད། བརྒྱད་པའི་16་ནས་དགུ་པའི་16་དུ་ཟླ་བ་གསུམ་རེད། དེ་ནས་16་ནས་17་18་19་20། རྩ་གཅིག་ས་དྲུག་ནི་ད་ཉི་མ་ལྔ་ཙམ་ཅིག་ད་33་པའི་ལྷ་གནས་སུ་བཞུགས་པ་རེད་པ། ད་ཉི་མ་དྲུག་པའི་ཉི་མ་འདི་33་པའི་ལྷ་གནས་ནས་དེ་ནས་རྒྱ་གར་ས་སྟེང་གི་གྲོང་དུ་ད་རྫུ་འཕྲུལ་གྱི་སྒོ་ནས་ད་ལྷ་ལས་བབས་པ་རེད། ད་དེ་ཡིན་དུས་ད་ང་ཚོ་ལྷོ་པ་དུས་ཆེན་ཟེར་ཙང་ནི་སྟོན་པ་ལྷ་ཡུལ་ནས་མི་ཡུལ་དུ་བབས་པ་དེ་ཙམ་ལ་བྱེད་རྒྱུ་མ་ཡིན་པ། སྟོན་པ་ལྷ་ཡུལ་དུ་ཕེབས་ཡས་དེ་དོན་དག་ག་འདྲས་ཅིག་གི་ཆེད་དུ་ཕེབས་འདུག་གས། རེད་པ། འོ་ད་འདི་ཤེས་རྟོགས་བྱས་ཏེ་གནད་འགག་ཆེན་པོ་རེད། དེ་ཡིན་དུས་ཙང་ནས་ད་ཡར་ལྷ་ཡུལ་ལ་ཕེབས་ཡས་འདི་ཁོང་རང་གི་ཡུམ་གྱི་བཀའ་དྲིན་གསོ་བའི་ཕྱིར་དུ་གང་ལྟར་ཅིག་དེ་ཕེབས་པ་རེད་ཟེར། དེ་ཡིན་དུས་ཙང་ནས་ད་ཁོང་གིས་གང་ལྟར་ཅིག་ཡུམ་གྱི་སྐུ་སྐྱེ། དེ་ནས་ལྷ་དེས་གཙོ་བོ་བྱས་པའི་གི་དེ་ལྷ་མང་དག་ཅིག་ལ་བདེན་པའི་ཆོས་ཀྱི་གནས་ལུགས་བསྟན་ནས་ད་དེ་དག་ཐམས་ཅད་བདེན་པའི་གི་གནས་ལ་འགོད་པར་མཛད་པའི་གི་ད་མཛད་པ་ཡ་མཚན་ཅན་རྨད་དུ་བྱུང་བ་དེ་འདྲས་ཅིག་མཛད་ཡོད་རེད། དེ་ལྟ་བུའི་མཛད་པ་དེ་ད་མཐར་ཕྱིན་ནས་དེ་ནས་ད་ལྷ་ཡུལ་ནས་མར་མི་ཡུལ་དུ་ཕེབས་པ། ད་དེ་འདྲའི་ཅིག་ལ་དེ་ང་ཚོ་ད་ལྷ་བབས་དུས་ཆེན་ཟེར་བྱས་ནས་ད་དུས་ཆེན་ཁྱད་པར་ཅན་དེ་འདྲའི་ཅིག་བརྩི་གི་ཡོད་རེད། ད་ང་ཚོ་ནང་པ་སངས་རྒྱས་པ་ཅིག་ཡིན་ནས་བཟུང་སྟེ་ད་ང་ཚོ་དུས་ཆེན་འདི་ལ་གཞན་དང་མི་འདྲ་བའི་ད་སྲུང་བརྩི་ཞུ་གི་ཡོད་རེད་པ། ད་སྲུང་བརྩི་ཞུ་སྟངས་འདྲ་བ་ཡིན་ནའི་ལས་དེ་ནི་སྟོན་པ་ཐུགས་རྗེ་ཅན་གྱི་ད་སྐུ་གསུང་ཐུགས་གསུམ་གྱི་གང་ལྟར་ཅིག་གི་ད་མཛད་པ་དང་རྣམ་ཐར་དེ་ཚོ་ད་ཡིད་ལ་དྲན་པར་བྱེད་པ་དང་། དེ་བཞིན་དུ་གང་ལྟར་ཅིག་སངས་རྒྱས་ཀྱི་ཨ་ནི་སྐུ་གསུང་ཐུགས་རྟེན་གྱི་མདུན་དུ་ཕྱག་འཚལ་བ་དང་ཨ་ནི་མཆོད་པ་འབུལ་བ་བསྐོར་བ་བྱེད་པ། དེ་བཞིན་དུ་གང་ལྟར་ཅིག་དེ་སངས་རྒྱས་ཀྱི་དེ་གཙོ་བོ་འདྲ་པོ་དེ་སངས་རྒྱས་ཀྱི་དེ་ནི་གསུང་རབ་ཀློག་པ་དང་ཨ་ནི་གསུང་རབ་ཀྱི་དོན་ལ་བསམ་པ་དང་སྒོམ་པ་བྱེད་ཡས། འོ་ད་དེ་ཚོ་གང་ལྟར་ཅིག་ད་སྲུང་བརྩི་ཞུ་སྟངས་མ་ནོར་བ་འོ་ད་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། ད་མདོར་བསྡུས་ན་གང་ལྟར་ཅིག་དེ་ནི་ང་ཚོ་སངས་རྒྱས་ཀྱི་ད་ཆོས་ཀྱི་སྙིང་པོ་དེ་ནི་ང་ཚོ་སྙིང་རྗེ་དང་ཤེས་རབ་ལ་སོགས་པ། འོ་ད་དེ་ཚོ་ལ་གང་ལྟར་ཅིག་དེ་ནི་ད་ཉམས་ལེན་འོ་བྱེད་ཡས་ད་དེ་ཚོ་རེད། མ་ཟད་པའི་ད་སྟོན་པ་ཐུགས་རྗེ་ཅན་གྱི་མཛད་པ་འདི་ལ་བསམ་བློ་བཏང་ཡིན་ན། སྟོན་པ་ཐུགས་རྗེ་ཅན་ཁོང་རང་ཡིན་ན་ད་ང་ཚོ་འགྲོ་བ་ལྷ་དང་མིར་བཅས་པ་མདོར་ན་སྲིད་པ་རིགས་དྲུག་གི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྐྱབས་དང་མགོན་དཔུང་གཉེན་གཅིག་པུར་གྱུར་པ་འོ་དེ་འདྲས་ཅིག་རེད། ཡིན་ན་ཡང་གང་ལྟར་ཅིག་ཁོང་གི་དམིགས་བསལ་ཁོང་རང་གི་ད་ཡུམ་གྱི་གང་ལྟར་ཅིག་བཀའ་དྲིན་གསོ་བའི་ཆེད་དུ་འདི་ལྟ་བུའི་མཛད་པ་རྨད་དུ་བྱུང་བ་འདི་འདྲས་ཅིག་ང་རང་ཚོའི་གི་ད་མིག་གི་མདུན་དུ་གང་ལྟར་ཅིག་མིག་དཔེ་ལྟ་བུ་ཅིག་ལ་གང་ལྟར་ཅིག་བཞག་གནང་ཡོད་རེད། དེ་ཡིན་དུས་ཙང་ནས་ང་ཚོ་འདི་ལ་མིག་དཔེ་བལྟས་ནས་ང་རང་ཚོ་རང་རང་སོ་སོས་རང་རང་གི་དེ་ནས་དྲིན་ཅན་ཕ་མ་ཚོའི་དེ་ནས་བཀའ་དྲིན་དེ་ཚོ་ད་ཤེས་ཐུབ་པ་ཅིག་དང་དྲན་ཐུབ་པ་ཅིག་འོ་བཀའ་དྲིན་གསོ་ཐུབ་པ་ཅིག་བྱུང་ན་འདི་ང་ཚོ་ད་ལྷ་བབས་དུས་ཆེན་གྱི་ད་དོན་སྙིང་ངོ་མ་དེ་ང་ཚོས་རྟོགས་ཡོད་རེད་བསམ་པ་འོ་ད་དེ་འདྲས་ཅིག་རེད། དེ་ང་རང་ཚོ་གི་ད་ཕ་མ་དེ་ཚོ་ད་ང་རང་ཚོ་ལ་ད་དྲིན་ཆེན་པོ་ག་རེ་ཡོད་རེད་ཟེར་སོང་ན། ད་ང་རང་ཚོ་ད་ཅིག་སྐྱེ་བ་སྔ་མ་དེ་ད་ཚེ་འཕོས་ནས་གང་ལྟར་ཅིག་དེ་ནས་ད་ལུས་དང་གང་ལྟར་ཅིག་སེམས་ཁ་བྲལ་ནས་ད་ཡོང་བ་རེད་བ། དེ་ཡིན་དུས་ཙང་ནས་ང་རང་ཚོ་ད་བར་དོའི་གི་རྣམ་ཤེས་འཁྱམ་པོ་ཅིག་མ་གཏོགས་ཡོད་མ་རེད། དེ་འདྲའི་བར་དོའི་གི་རྣམ་ཤེས་འཁྱམ་པོ་འདི་དེ་ནས་ཕ་མ་གཉིས་ཀྱིས་ད་བདག་པོ་བརྒྱབ་བྱས་རེད་བ། ཕ་མ་གཉིས་ཀྱིས་བདག་པོ་བརྒྱབ། བརྒྱབ་ནས་ད་གང་ལྟར་ཅིག་ང་རང་ཚོ་རྣམ་ཤེས་དེ་ལ་གང་ལྟར་ཅིག་རྟེན་ལུས་དེ་འདྲས་ཅིག་ང་རང་ཚོ་ལ་ད་སྦྱིན་པ་རེད། རྣམ་ཤེས་དེ་ལ་རྟེན་ལུས་ཅིག་མེད་པ་ཡིན་ན་ད་རྣམ་ཤེས་དེ་བྱ་སྒྲོ་རླུང་ཁྱེར་འདྲ་བོ་དེ་འདྲས་ཆགས་ནས་ད་དཔེ་དེ་ག་ན་གར་སྡོད་མེད་པ་དེ་འདྲས་ཀྱི་གང་ལྟར་ཅིག་དེ་ཧ་ལས་པའི་སྡུག་བསྔལ་ཆེན་པོ་ཡོད་པ་ད་དེ་སངས་རྒྱས་ཀྱིས་དེ་འདྲས་གསུངས་ཡོད་རེད་པ། དེ་ཡིན་དུས་ཙང་ནས་དེ་འདྲས་མ་ཡིན་པ་བྱས་ནས་ང་རང་ཚོ་རྣམ་ཤེས་དེ་ལ་རྟེན་ལུས་དེ་འདྲས་ཅིག་སྦྱིན། ད་ལུས་དེ་གང་ལྟར་ཅིག་ཡར་རིམ་གྱིས་གང་ལྟར་ཅིག་ད་སྐྱེས་པར་བྱས། དེ་ནས་ད་ཨ་མའི་གི་གང་ལྟར་ཅིག་མངལ་དུ་ད་ང་རང་ཚོ་ད་ཅིག་གི་ཟླ་བ་དགུ་དང་ད་ངོ་10འི་བར་དུ་གང་ལྟར་ཅིག་གི་ད་ཐུག་བྱས་ནས་བདག་པོ་རྒྱག་ཡོད་རེད་པ། ད་བདག་པོ་རྒྱག་མེད་ན་ང་རང་ཚོ་ད་ཨ་མའི་ཁོག་པའི་ནང་ལོགས་ནས་ད་ཤི་ཚར་གི་རེད། དེ་མ་དྲིན་ཅན་དེ་གང་ལྟར་ཅིག་བདག་པོ་རྒྱབ། དེ་ནས་ད་མངལ་ནས་མར་བཙས་པའི་གི་སྐབས་ལ་ད་ཨ་མ་ལ་ག་ག་དེ་གང་ལྟར་ཅིག་སྡུག་བསྔལ་ཡོད་རེད་ར། ད་སྡུག་བསྔལ་དེ་ག་དུ་ཡོད་པ་ཡིན་ནའི་ལས་ད་མངལ་ནས་མར་བཙས་དུས་ཙ་ནས་ད་བཙས་ཡོང་དུས་ཙ་ནས་དེ་ནས་ད་ང་ལ་བུ་སྐྱེས་བཅུག་ཟེར་བྱས་ནས་ད་དེ་གའི་དེ་ང་ཚོ་ཅིག་གི་དགའ་བ་བྱེད་ཀྱི་རེད་པ། ད་དངོས་གནས་བྱས་སོང་ན་ད་ག་འདྲ་ཅིག་ཡོད་རེད་ཟེར་སོང་ན་གསོན་པོ་རེད་ཟེར་ན་ད་མགོ་མི་འཁྱོག་པ། ཨ་ནི་ཤི་བོ་རེད་ཟེར་ན་ནི་དབུགས་མ་ཆད་པ། ད་མདོར་ན་གང་ལྟར་ཅིག་ཤ་ཏོག་ཙམ་ཅིག་མ་གཏོགས་ཅིག་མེད་པ་དེ་འདྲ་ཅིག་རེད། ཡིན་ན་ཡང་གང་ལྟར་ཅིག་ད་འདི་ཤི་རྒྱུ་ཤི་ལ་མ་བཅུག་དེ་ནས་གང་ལྟར་ཅིག་རུལ་རྒྱུ་ད་སྐམ་ལ་མ་བཅུག་པ། མདོར་ན་གང་ལྟར་ཅིག་ད་ཨ་མ་ལ་བུ་སྐྱེས་བྱུང་ཟེར་བྱས་ནས་ད། འོ་དེ་ནས་བརྩེ་བའི་སེམས་ཀྱིས་བསྐྱངས། འཛུམ་པའི་མདངས་ཀྱིས་བྱུགས། སྙན་པའི་ངག་གིས་བོས། འོ་ད་ལག་པའི་གི་ཨ་ནི་ད་སོར་མོ་བཅུས་གང་ལྟར་ཅིག་པང་དུ་བླངས་ནས། དེ་ནས་ང་རང་ཚོ་གང་ཟེར་རེད་ད། ད་གང་ལྟར་ཤི་ཁ་མ་བཅུག་པ་བྱས་ནས་ང་རང་ཚོ་ལ་ད་ལུས་སྐྱིད་པ་དང་ཨ་ནི་སྲོག་སྦྱིན་པ། འོ་ད་དེ་འདྲ་བྱས། ད་འདིའི་སྐབས་དུ་ལ་ང་རང་ཚོ་ཅིག་གི་ག་གེ་ཡོད་མ་རེད་པ། དྲིན་ཅན་གྱི་ཕ་མ་གཉིས་ཀྱིས་ད་ལུས་དེ་སྦྱིན་པ་མ་གཏོགས་ཅིག་གི་ད་ནམ་ཞིག་བཞིན་འཁྱམ་པོ་ཅིག་རེད། ད་གང་ལྟར་ཅིག་གི་ཁ་ན་ཟས་མེད། དེ་ནས་ལག་ན་ནོར་མེད། རྒྱབ་ན་གང་ལྟར་ཅིག་གོས་མེད་པ། འོ་ད་དེ་འདྲའི་ཅིག་རེད། ཡིན་ན་ཡང་གང་ལྟར་ཅིག་གི་དེ་ནས་དྲིན་ཅན་ཕ་མ་དེ་ཚོས་ད་ག་འདྲ་བྱས་པ་རེད་ཟེར་སོང་ན། དེ་ནས་གང་ལྟར་ཅིག་གི་ད་ཟས་ཀྱི་ཕུད་སྦྱིན། གོས་ཀྱི་གང་ལྟར་ཅིག་གི་རྩེ་གཡོགས་ནས་སྐྱེད་བསྲིངས་པའི་གི་ད་དྲིན་ཅན། འོ་ད་དེ་འདྲ་ཅིག་གནང་ཡོད་རེད། དེ་ཡིན་དུས་ཙང་ནས་ག་ལ་ང་རང་ཚོ་ལ་དེ་ནས་ཅིག་གི་ཟ་མ་ཤེས་པ་ལ་ད་ཟ་ཚུལ་བསླབ། འགྲོ་མ་ཤེས་པ་ལ་འགྲོ་སྟངས་བསླབ། ཨ་ནི་གང་ལྟར་ཅིག་གྱོན་མ་ཤེས་པ་ལ་འོ་ད་གྱོན་ཚུལ་ལ་སོགས་པ་དེ་ཚོ་བསླབ་ནས། ད་མདོར་ན་ཟ་ལུགས་འགྲོ་ལུགས་སྡོད་ལུགས་གསུམ་དྲིན་ཅན་ཕ་མའི་བསླབ་བྱ་ཡིན་ཟེར་ནང་བཞིན་བྱས་ནས། འོ་ད་ང་རང་ཚོ་ལ་དེ་འདྲའི་གི་ད་དྲིན་ཡོད་རེད་པ། མདོར་ན་གང་ལྟར་ཅིག་ད་ལུས་བསྐྱེད་པའི་གི་དྲིན། སྲོག་སྦྱིན་པའི་གི་དྲིན། དེ་ནས་ཡོ་བྱད་བསྟབས་པའི་གི་དྲིན། འཇིག་རྟེན་བསྟན་པའི་དྲིན། ད་འཇིག་རྟེན་གྱི་ངོས་ནས་བཤད་ན་འདི་ལྟ་བུའི་གང་ལྟར་ཅིག་གི་དྲིན་ཆེན་པོ་དང་ལྡན་པ། འོ་དེ་འདྲ་རེད། ང་ཚོ་མི་གྲལ་ཅིག་ལ་འགྲོ་དགོས་ནི་ལས་གང་ལྟར་ཅིག་མི་གྲལ་ཤོར་ཐུབ་པ། འོ་དེ་འདྲ་ཅིག་བཟོས་ཡོད་རེད་པ། དེ་ནས་ད་དམ་པའི་ཆོས་ཕྱོགས་ནས་བསམ་བློ་བཏང་ན། ད་ང་རང་ཚོ་ལ་ད་དལ་འབྱོར་གྱི་མི་ལུས་རིན་ཆེན་འདི་འདྲ་ཅིག་གནང་རེད། དེ་ནས་ད་མཚན་ལྡན་གྱི་དགེ་བའི་བཤེས་གཉེན་དང་མཇལ། དེ་ནས་གང་ལྟར་ཅིག་གི་ད་ཟབ་མོའི་ཆོས་དང་འཕྲད། བླང་དོར་གྱི་མིག་ཕྱེ། འོ་ད་འདི་ལྟ་བུ་གང་ལྟར་ཅིག་གི་ཐུབ་པ་དེ་ཚོ་ཡང་གང་ལྟར་ཅིག་གི་ད་དམ་པའི་ཆོས་ཕྱོགས་ནས་བསམ་བཏང་ནས་ལས་ད་དྲིན་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་འདི་ཡིན་དུས་ཙང་ནས་ག་ལ་ད་ང་ཚོས་དྲིན་དེ་ཚོ་ལ་བསམ་བློ་བཏང་ནས་ད་དྲིན་ཅན་ཕ་མ་ཚོ་ལ་ད་དྲིན་ལན་གསོ་དགོས་རེད་པ། བཀའ་དྲིན་གསོ་སྟངས་འདྲ་པོ་ཅིག་ད་ག་འདྲ་རེད་ཟེར་དུས་ཙང་ནས། ད་ང་རང་ཚོ་ད་ཆོས་པ་ཅིག་ཡིན་པ་ཡིན་ན་ནི། དེ་རང་གིས་ད་གང་ལྟར་ཅིག་གི་ད་ཆོས་ཀྱི་སྟེང་དུ་ད་ཐོས་བསམ་སྒོམ་སྒྲུབ་བྱས་ཡོད་དུས་ཙང་ནས་ག་ལ་གང་འཚམ་གྱི་ད་ཤེས་རྟོགས་ཡོད་རེད་པ། ད་དེའི་སྟེང་ནས་དེ་ནི་ད་ཕ་མ་ཚོ་ལ་དེ་ནི་དགེ་བ་སྒྲུབ་ལུགས་སྒྲུབ་སྟངས་དང་སྡིག་པ་སྤོང་ལུགས་སྤོང་སྟངས་ལ་སོགས་པའི་བླང་དོར་གྱི་གང་ལྟར་ཅིག་གི་ད་གནས་སྟོན་རྒྱུ་དེ་གཙོ་བོ་རེད། གཙོ་བོ་གང་ལྟར་ཅིག་དེ་ནི་དྲིན་ཅན་ཕ་མ་ཚོའི་བློ་ཁ་ཆོས་ལ་ཡར་ཕྱོགས་པར་བྱས་ནས། མདོར་ན་གང་ལྟར་ཅིག་དེ་ནི་ཕ་མ་ཚོའི་གི་མ་མཐའ་ལ་ཡང་གང་ལྟར་ཅིག་ངན་སོང་གསུམ་ལ་ད་ལྟུང་མི་དགོས་པ། འོ་དེ་འདྲའི་ཅིག་བྱེད་རྒྱུ་དེ་གནད་འགག་ཆེན་པོ་རེད་པ། ད་ཡག་ཤོས་བྱུང་ན་དེ་མི་འཁོར་བ་ལས་ཡར་ཐར་བའི་གི་ཐར་པ་ཐོབ་ཡས་ཀྱི་དེ་ནི་ལམ་དེ་ཚོ་སྟོན་ཐུབ་ན་ད་ཡག་ཤོས་འདྲ་པོ་ཆགས་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་ཁོང་རང་གི་ཡུམ་གྱི་བཀའ་དྲིན་གསོ་ཡས་དེ་ཡང་གང་ལྟར་ཅིག་ཡུམ་བདེན་པའི་གནས་ལ་བཀོད་པར་མཛད་པ། འོ་ད་དེ་འདྲ་ཅིག་རེད་འདུག་ག། འོ་འདི་དང་གང་ལྟར་ཅིག་ད་ཚུལ་མཐུན་པ། འོ་དེ་འདྲའི་ཆགས་ཡོང་གི་རེད། མ་གཏོགས་པ་ཅིག་ང་རང་ཚོ་ཆོས་པ་ཚོས་ཀྱི་དེ་ཕ་མ་ལ་དྲིན་ལན་གསོ་སྟངས་དེ། དེ་ནས་ཅིག་ཕ་མ་ལ་ཟས་སྦྱིན་རྒྱུ་དང་གོས་སྦྱིན་རྒྱུ་དང་། འོ་ད་དེ་འདྲའི་རྩ་བ་ཉིད་ནས་མ་རེད། ད་དེ་འདྲ་ཡིན་ན་ང་ཚོ་ཆོས་པ་ཚོས་ཀྱི་ད་ག་ལ་གང་འཚམ་དེ་ཚོས་ཀྱི་ཅིག་གི་བྱས་པ་ཡིན་ནའི་ལས་དཀོར་འདྲ་འདྲ་ཅིག་མ་གཏོགས་ཅིག་གི་ཆགས་ཀྱི་མ་རེད། དེ་ཡིན་དུས་ཙང་ནས་དེ་ཚོའི་སྟེང་ལ་ང་ཚོ་བསམ་བློ་གཏོང་དགོས་ཡས་ཅིག་ཆགས་ཀྱི་ཡོད་རེད། དེ་ནས་ད་ང་རང་ཚོ་ཅིག་གི་ད་འཇིག་རྟེན་པ་ཅིག་ཡིན་པ་ཡིན་ན། མི་སྐྱ་ཚོ་ཡིན་པ་ཡིན་ན། ད་ཆོས་ཀྱི་སྟེང་དུ་སོ་སོ་ཤེས་རྟོགས་ཡོད་པ་ཡིན་ན། ད་དེའི་སྟེང་ནས་གང་ལྟར་ཅིག་ཡང་དགེ་སྒྲུབ་དང་སྡིག་སྤོང་གི་ཨ་ནི་གང་ལྟར་ཅིག་གི་ཡང་སྐོར་ནས་གང་ལྟར་ཅིག་གི་ཕ་མ་དེ་ཆོས་ལ་ཡ་འཛུད་པར་མཛད་ཡས་དེ་ད་གང་ལྟར་ཅིག་ཡང་གལ་ཆེན་པོ་རང་ཆགས་ཀྱི་ཡོད་རེད་པ། ད་མིན་ནས་ཡང་གང་ལྟར་ཅིག་རང་གི་ད་ཅིག་གི་སངས་རྒྱས་འོད་དཔག་མེད་དང་འཕགས་པ་སྤྱན་རས་གཟིགས་ལ་སོགས་པ་དེ་ཚོའི་གི་སྒོམ་ལུགས་སྒོམ་སྟངས་དང་། ད་དེ་ཚོ་ཡང་སྒོམ་པར་ད་ཡ་ཅིག་གི་གང་ཟེར་རེད། བསྐུལ་བ་འདྲ་པོ་བྱེད་རྒྱུ། འོ་དེ་ནས་གང་ལྟར་ཅིག་གི་མ་ཎི་ཁ་འདོན་ལ་སོགས་པ་ད་དེ་ཚོ་གང་ལྟར་ཅིག་གི་འདོན་ཡས་ལ་ཡར་གང་ལྟར་ཅིག་གི་ད་ཡར་སྐུལ་བྱེད། འོ་ད་དེ་ཚོ་ཡག་པོ་ཞེ་དྲག་ཡོད་རེད་པ། ད་དེ་དེ་འདྲ་མ་བྱུང་བ་ཡིན་ནའི་ལས་དེ་ནས་གང་ལྟར་ཅིག་གི་མདོར་ན་ད་ང་རང་ཚོ་ཆུང་དུས་རྩ་ནས་ད་ཕ་མ་ཚོས་ཀྱི་ང་རང་ཚོ་ལ་ཟས་ཀྱི་གང་ལྟར་ཅིག་གི་དེ་ཕུད་ཅིང་གོས་ཀྱི་རྩེ་གཡོགས་པ་བྱས་ནས་དྲིན་ཆེན་དེ་འདྲ་ཅིག་དྲིན་ཆེན་པོ་དེ་འདྲ་བསྐྱངས་ཡོད་རེད་པ། ད་དེ་ནང་བཞིན་བྱས་ནས་ང་རང་ཚོ་ཡར་ནར་སོན་ཡོང་དུས་ཙ་ནས་ཕ་མ་ཚོ་གང་ལྟར་ཅིག་ན་རྒས་ཡོང་གི་རེད། ད་རྒས་པའི་གནས་སྐབས་ལ་དེ་ནས་ཕ་མ་ཚོ་ལ་ཡང་ང་ཚོའི་ཕར་གང་ལྟར་ཅིག་དེ་ནས་ད་གང་ཟེར་རང་ཚོ་ཟས་ཀྱི་ཕུད་སྦྱིན་གོས་ཀྱི་རྩེ་གཡོགས་ཟེར་ནང་བཞིན་བྱས་ནས་དེ་ནས་ཟས་ཞིམ་པ་ཅིག་ཡོད་ན་ཕ་མ་ལ་དྲངས། གོས་འཇམ་པ་དང་དྲོ་བ་ཅིག་ཡོད་ན་གང་ལྟར་ཅིག་ཕ་མ་ལ་གཡོགས། འོ་དེ་ནས་གང་ལྟར་ཅིག་དེ་ནང་བཞིན་བྱས་ནས་ད་ཕ་མས་གང་ལྟར་ཅིག་ད་ཁ་ལ་ཉན་པོ་བྱས་ས་ད་ཕ་མ་ལ་བཀུར་སྟི་དང་སྲི་ཞུ་དེ་ཚོ་ཡང་དག་པར་སྒྲུབ་རྒྱུ། འོ་ད་འདི་ང་ཚོ་གནད་འགག་ཆེན་པོ་ཡོད་རེད། འོ་ད་དེ་འདྲས་བྱས་པ་ཡིན་ན་དེ་ནས་ ཕ་མ་ཚོ་ད་དགའ་ཡོང་གི་རེད་པ། ད་དགའ་སོང་ན་གང་ལྟར་ཅིག་གི་ཕ་མ་དགའ་ན་ད་དྲིན་ལན་ཡིན་ཟེར་ནས། འོ་དེ་འདྲ་རེད། ཕ་མའི་དྲིན་ལན་རེད། འདི་རེད་མ་གཏོགས་པ་ཅིག་ད་འདི་འདྲའི་མ་བྱས་པ་བྱས་ནས་འགའ་ཤས་ཀྱིས་ང་རང་ཚོ་ད་སྤྱི་ཚོགས་སྟེང་ལ་སྣང་ཚུལ་མང་པོ་ཡོད་རེད། ཆུང་དུས་ནས་ང་རང་ཚོ་ཕ་མ་ཚོ་གིས་ད་དཔེ་དེ་གང་ལྟར་ཅིག་གི་རང་གི་གང་ལྟར་ཅིག་བུ་ཕྲུག་ཟེར་བྱས་ནས་ཞེ་པོ་ཅིག་སོ་སོའི་སྲོག་ལས་ཀྱང་གང་ལྟར་གཅེས་པར་བྱས་ནས་གཅེས་སྐྱོང་བྱས་ཡོད་རེད་པ། ཡིན་ནའི་ལས་ད་ཕ་མ་རྒས་ཡོང་དུས་ཙ་ནས་འགའ་ཤས་ཀྱིས་དེ་ནས་མི་ཡི་བུ་མོ་ནང་དུ་བཅུག་དྲིན་ཆེན་ཕ་མ་ཕྱི་ལ་ཕུད་ཟེར་ནང་བཞིན་ནས། འོ་དེ་ནས་ཡང་ཕ་མ་ལ་ཅིག་གི་འགའ་ཤས་ཀྱིས་དེ་ནས་རྡུང་རྡེག་གཏོང་ཡས་དང་། ཕ་མ་ལ་གང་ལྟར་ཅིག་ད་མཐོང་ཆུང་དང་བརྙས་བཅོས། དེ་ནས་གང་ལྟར་ཅིག་ཕ་མ་ལ་གང་ལྟར་ཅིག་ད་གང་ཟེར་རེད། འོ་ད་ཕ་མ་ལ་སྡུག་གཏོང་ཡས་ཀྱི་ད་རིགས་དེ་འདྲས་ང་ཚོ་སྤྱི་ཚོགས་སྟེང་ལ་མང་པོ་ཅིག་མངོན་རྒྱུ་འདུག་ག། དེ་ཡིན་ཙང་ནས་གང་ལྟར་ལས་ཀ་སྡུག་ག་ཅིག་ཡིན་ན་གང་ལྟར་ཅིག་ད་ཕ་མ་ལ་བསྐུལ། འོ་ཟས་ཞིམ་པ་བཟོས་ན་ཁོ་རང་ཚོ་ཟ། འོ་དེ་ནས་གང་ལྟར་ཅིག་གི་ཕ་མ་ལ་ཕར་སྐད་ཆ་ཅིག་བཤད་པ་ཡིན་ནའི་ལས་རྦད་དེ་གང་ལྟར་ཅིག་གི་ཁ་ངན་དང་ཚིག་ངན། འོ་ད་དེ་འདྲའི་གི་སྟེང་ནས་མ་གཏོགས་པ་ཅིག་གི་ཕར་སྐད་ཆ་ཕར་འཇམ་འཇམ་འདྲ་བཤད། འོ་དེ་འདྲའི་བྱེད་མཁན་ད་དཀའ་ལས་ཁག་པོ་འདྲ་པོ་ཆགས་ཀྱི་ཡོད་རེད་པ། ད་དེ་འདྲའི་བྱས་པ་ཡིན་ན་དེ་ཕ་མ་ལ་བརྟེན་པའི་གི་ད་ང་ཚོ་ཧ་ལས་ཀྱི་སྡིག་པ་ཆེན་པོ་རེད་ཟེར་རེད། ང་རང་ཚོ་ད་འཇིག་རྟེན་ངོས་ནས་བཤད་སོང་ན་ད་ཕ་མ་ཟེར་མཁན་དེ་ཡུལ་གཉན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ང་ཚོ་ཅིག་གི་སངས་རྒྱས་ཀྱི་གསུང་ནང་ལོགས་ལ་ཡང་གང་ལྟར་ཅིག་གི་ཕ་དང་མ་ལ་མ་གུས་པ་དང་ཟེར་བྱས་ཟེར། ད་ཕ་མ་ལ་མ་གུས་པའི་གི་སྡིག་པ་དེ་ད་སྡིག་པ་ཆེན་པོ་ཡིན་པ། འོ་དེ་འདྲའི་གསུངས་ཡོད་རེད་ཡ། འོ་དེ་འདྲ་ཡིན་དུས་ཙ་ནས་གང་ལ་ད་ང་ཚོ་མདོར་ན་མང་པོ་ཞུ་མི་དགོས་བྱས་ནས་ཚང་མ་ལོག་གི་དེ་ནི་རང་གི་དྲིན་ཆེན་ཕ་མ་དེ་ཚོ་ལ་ད་གང་ལྟར་ཅིག་བྱམས་ཀྱིས་སྐྱོང་རྒྱུ་དང་། ཨ་ནི་གང་ལྟར་ཅིག་ཕ་མ་ཚོའི་ཁ་ལ་ཉན་པོ་བྱེད་རྒྱུ། མདོར་ན་གང་ལྟར་ཅིག་ཕ་མ་དགའ་ལ་བཅུག་རྒྱུ་དེ་ད་གང་ལྟར་ཅིག་ད་ཕ་མའི་གི་ཨ་ནི་དྲིན་ལན་ཡག་པོ་ཅིག་ཆགས་ཐུབ་ཀྱི་ཡོད་རེད། འོ་ད་མདོར་ན་ང་རང་ཚོ་རང་རང་སོ་སོའི་དྲིན་ཆེན་གྱི་ཕ་མ་རྣམས་གང་ལྟར་ཅིག་ད་བྱམས་ཀྱིས་བསྐྱངས་ནས་ཕ་མ་རྣམས་ད་དགའ་རུ་བཅུག་ཡས་དེ། དེ་ཕ་མ་ལ་ང་ཚོ་དྲིན་ལན་གསོ་སྟངས་ད་ཡག་ཤོས་ཅིག་ཆགས་ཀྱི་ཡོད་རེད། ད་དེ་འདྲའི་མ་ཡིན་པ་བྱས་ནས་དེ་ནས་དྲིན་ལན་ལོག་འཇལ་གྱི་སྒོ་ནས་ལས་འབྲས་འཆོལ་ཉོག་སོགས་གང་ལྟར་ཅིག་བཏང་ཡིན་ན། དེ་ད་ལྟ་ང་རང་ཚོ་འཛམ་བུ་གླིང་འདིར་ད་གང་ལྟར་ཅིག་ད་དམག་འཁྲུག་དང་མུ་གེ་ནད་ཡམས་ལ་སོགས་པའི་སྒོ་ནས་ང་རང་ཚོ་ལ་ད་ཅིག་སྡུག་བསྔལ་མང་པོ་ཅིག་གང་ལྟར་ཅིག་ད་འཕྲད་ལ་བཅུག་འདུག་ག། འོ་ད་དེ་ཚོ་ཚང་མ་ལ་གང་ལྟར་ཅིག་ལས་འབྲས་འཆོལ་ཉོག་ཏུ་བཏང་བའི་གི་ད་རྣམ་སྨིན་ངན་པ་ཅིག་ང་རང་ཚོ་གི་ད་ལུས་ཐོག་ཏུ་ཡོང་གི་ཡོད་རེད། དེ་ཡིན་དུས་ཙ་ནས་ག་ལ་ད་ཚང་མ་ལོག་གི་དེ་ལས་འབྲས་ལ་སྲུང་བརྩི་བྱས་ནས་ཨང་དང་པོ་གང་ལྟར་ཅིག་དེ་ནས་རང་གི་དྲིན་ཆེན་ཕ་མ་ཚོ་ལ་གང་ལྟར་ཅིག་ད་བྱམས་ཀྱིས་སྐྱོང་རྒྱུ་ནས་འགོ་བརྩམས་ནས་དེ་ནས་ང་ཚོ་ཅིག་གི་འོ་ད་འདི་འདྲའི་ཟེར་འགྲོ་ཐུབ་པ་ཅིག་བྱུང་ན་དེ་ང་ཚོ་ད་འཇིག་རྟེན་མི་ལུགས་རེད། དམ་པའི་ལྷ་ལུགས་གང་གི་སྒོ་ནས་བཤད་པ་ཡིན་ན་ཡང་གང་ལྟར་ཅིག་དེ་ནས་ཡ་རབས་དམ་པའི་གི་ལམ་བཟང་ཅིག་ད་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་ནས་ང་ཚོ་དགུ་པ་ལྷ་བབས་དུས་ཆེན་ལ་ད་སྲུང་བརྩི་ཞུ་སྟངས་འདྲ་པོ་ཅིག་ཡང་གང་ལྟར་ཅིག་ད་དེ་འདྲའི་ཅིག་སྟེང་ད་ཞུ་དགོས་ཀྱི་ཡོད་ས་རེད་བསམ་པ། འོ་ད་དེ་འདྲ་ཅིག་རེད། ད་མཇུག་མཐར་ད་ང་ཚོ་དེ་ནས་དེ་བཞིན་གཤེགས་པ་སྐྱེ་དགུ་ཅི་འདྲ་དང་། འཁོར་དང་ཀོ་ཚེའི་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག་ཅེས་པའི་ད་སྨོན་ལམ་དང་བཅས་དེ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས།